ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། འཛམ་གླིང་གི་སྣེ་མོ་གསུམ་པར་གྲགས་པའི་བོད་མཐོ་སྒང་གི་ཁོར་ཡུག་གི་གནད་དོན་འདི་ནི་བོད་མི་ཙམ་མིན་པར་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་གནམ་གཤིས་འགྱུར་ལྡོག་ལ་ཡ་ཆེས་གལ་གནད་ཆགས་ཀྱི་ཡོད་པ་དང་། ཡང་སྒོས་སུ་བོད་ནས་བབས་བཞིན་པའི་ཆུ་རྒྱུན་དེ་དག་ནི་ཨེ་ཤེ་ཡའི་རྒྱལ་ཁབ་10་ལྷག་གི་ནང་ལ་ཡ་འཚོ་རྟེན་བྱེད་བཞིན་པའི་སྐྱེ་འགྲོ་ཀུན་གྱི་ཚེ་སྲོག་དང་འབྲལ་ཐབས་མེད་པའི་རྟེན་གཞིར་གྱུར་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་ལྷན་དུ་ནི་ཅིག་རྒྱལ་མཚམས་བརྒལ་བའི་བོད་ཀྱི་རྒྱུག་ཆུ་ཐོག་ལ་འཛིན་པའི་རྒྱ་ནག་གི་སྲིད་བྱུས་སྐོར་ལ་ཡ་གླེང་མོལ་ཞུ་ཡ་ཡིན། བདེ་ཆེན་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་བདེ་ཆེན་ལགས་འདྲ་བོ་ཡིན་པ་ཡིན་ན། ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཡ་ཉམས་ཞིབ་གནང་ཡ་གཙོ་བོ་དེ་བོད་ཀྱི་ཆུ་རྒྱུན་ཐོག་ལ་ཡ་ཆགས་བསྡད་ཀྱི་འདུག་རེད་བ། འདི་ཙམ་མ་ཟད་ཉེ་ཆར་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་བོད་ཀྱི་ཁོར་ཡུག་གི་གནས་སྟངས་དང་འབྲེལ་བའི་ཚོགས་འདུ་ཐེངས་གཉིས་པ་ཐོག་ལ་ཡ་ཁྱེད་རང་གིས་གཏམ་བཤད་གནང་ཡ་གི་བརྗོད་གཞི་དེ་ཡང་གཙོ་བོ་ད་ལྟ་ཆུ་རྒྱུན་ཐོག་ལ་ཆགས་བསྡད་ཀྱི་འདུག་བྱས་ཙང་ངས་ཀྱིས་ད་ཐོག་མར་བདེ་ཆེན་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ། ང་རང་ཚོའི་བོད་ཀྱི་ཆུ་རྒྱུན་སྦྱོར་བ་འདི་དེ་སྤྱིར་བཏང་གི་འཛམ་བུ་གླིང་སྤྱི་ལ་ཡ་ཅིག་གལ་འགངས་ག་ཚོད་ཆགས་ཀྱི་ཡོད་རེད་པས། འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ལགས་འོང་། བདེ་སྐྱིད་ལགས་ཐུགས་རྗེ་གནང་། ཨ་ནི་ད་རིང་འདི་ད་འདི་ངེད་ཀྱི་ད་རིང་ཁོར་ཡུག་གི་ཚོགས་འདུ་འདི་གི་བརྗོད་གཞི་སྒང་ལ་མ་འགྲོ་སྔོན་ནས་ཨ་ནི་དང་པོ་ཉིད་ནས་བོད་ཀྱི་ཆུ་བོ་འདི་གལ་ཆེ་ལོས་སྒང་ལ་ཨ་ནི་ཅིག་ཞུས་ན་བསམ་ཟེར་བ། དང་པོ་དེ་བོད་ཀྱི་ཆུ་དེ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ད་ང་ཚོ་བོད་དེ་ད་ངོས་འཛིན་བྱེད་ར། ང་ཚོ་ད་Water Tower of Asia ལ་ང་ཚོ་བོད་དེ་ལ་མིང་མང་པོ་བརྗོད་དགོས་རེད། ད་Rain Maker ལ་ནི་ཆར་པ་འབབ་མཁན་དང་ཨ་ནི་Third Pole ལ་དང་དེ་འདྲ་མིང་ད་མང་པོ་ཅིག་འབོད་དགོས་རེད་དེ། ཡང་བོད་ནང་ལོགས་ལ་ཡང་Water Tower of Asia ལ་དེ་ཅིག་མིང་ཅིག་འདྲ་བཏགས་བསྡད་ཡོད་རེད། ད་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུ་བ་འདྲ་བྱས་ན་བོད་དེ་ནང་ལོགས་ལ་ང་ཚོ་བོད་དེ་ད་འཛམ་བུ་གླིང་ནང་ལོགས་ལ་ད་North Pole དང་South Pole མ་བརྩིས་ནས་གངས་རི་མང་ཤོས་དེ་བོད་ལ་ཡོད་དུས་སྐབས་སུ་ལ་བོད་དེ་ད་fresh water གི་ཨ་ནི་ག་ལབ་དགོས་རེད། ཆུ་གཙང་མ་གི་ཨ་ནི་འབྱུང་ཁུངས་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་གངས་དེ་ཚོ་བཞུ་འགྲོ་དུས་སྐབས་སུ་ལ་ཨ་ནི་ཆུ་དེ་ཚོ་ལུང་པ་ཁག་10་ནས་བོད་ནས་མར་འགྲོ་བྱས། ལུང་པ་ཁག་10་དེ་ནང་ཨ་ནི་ཆུ་དེ་མར་རྒྱུག་གི་རེད་ལགས། དེ་ཡིན་དུས་ཨ་ནི་ད་འཛམ་བུ་གླིང་གི་མི་འབོར་ཐེར་འབུམ་གཅིག་དང་ཚེག་ལྔ་ཙམ་ཅིག་ཨ་ནི་ང་ཚོ་བོད་དེ་ཆུ་དེ་སྒང་ལ་གནས་བསྡད་ཡོད་རེད། ད་ལུང་པ་ཁག་10་ཙམ་ཅིག་ཞུ་དུས་སྐབས་སུ་ལ་ཨབ་གྷ་ནི་སི་ཐན་ནས་པ་ཀི་སི་ཐན། ཨིན་ཌི་ཡ། ཨ་ནི་then Southeast Asian country མང་པོ་ཅིག་ཡོད་ར་ལགས། འདི་ག་རེ་རྫ་ཆུ་དང་དེ་ཚང་མ་མར་འདི་ནས་ཆུ་རྒྱུག་གི་ཡོད་དུས་སྐབས་སུ་ལ་Southeast Asia country ལབ་ན་ད་ལུང་པ་དེ་ཚོ་འགྲོ་གི་རེད། ཐའི་ལེན། ལ་ཨོ་སི། ཀམ་བོ་ཌི་ཡ། ཝེ་ཏི་ནམ་འདི་ཚོ་ཚང་མ་ལ་ཆུ་རྒྱུག་གི་ཡོད་རེད། འདི་མཉམ་དུ་ལ་ཨ་ནི་རྒྱ་ནག་གི་མི་འབོར་མང་པོ་ཅིག་བོད་དེ་ཆུ་དེ་གནས་བསྡད་ཡོད་ར། དེ་ཡིན་དུས་སྐབས་སུ་ལ་ང་ཚོ་གི་བོད་ཀྱི་ཆུ་དེ་ད་ང་ཚོ་བོད་གཅིག་པུ་ཅིག་ལ་བོད་མི་གཅིག་པུ་ཅིག་ལ་ཕན་པ་མ་ཟད་ཨ་ནི་ལུང་པ་གཤམ་ལ་ཡོད་ཀྱི་ལུང་པ་མང་པོ་ཅིག་གི་མི་གི་འཚོ་བ་ལ་འཚོ་བ་དེ་ཚོ་ད་བོད་ཀྱི་ཆུ་བརྟེན་ནས་གནས་བསྡད་ཡོད། དེ་འདྲ་འདྲ་ཅིག་ད་ལྟ་མི་ཚང་མ་ད་ག་ལབ་དགོས་རེད། ཉམས་ཞིབ་བྱེད་མཁན་ད་དེ་ཚོ་ཚང་མ་གི་དེང་སང་ངོས་འཛིན་གྱི་ད་གཙོ་བོ་དེ་འདི་ཆགས་བསྡད་འདུག་ལགས། ལགས་སོ། ད་ལྟ་བདེ་ཆེན་ལགས་ཁྱེད་རང་འདྲ་བོ་ན་ད་རྩ་བའི་ད་ལྟ་ཉམས་ཞིབ་གནང་ཡ་དེ་ཆུ་བོ་སྒང་ལ་རེད་ཤག་འདིའི་ནང་ལོགས་ནས་ནང་གསེས་དུ་དབྱེ་བ་སྤེལ་བ་ཡིན་ན་གཙོ་བོ་དེ་ཁྱེད་རང་གི་ད་ལྟ་མེ་ཀོང་ཞུ་དགོས་རེད་བ། རྫ་ཆུ་རེད། ད་ག་ནང་བཞིན་བྲ་མ་པུ་ཏྲ། ད་ལྟ་ཡར་ཀླུང་གཙང་པོ་འདི་གཉིས་ཐོག་ལ་ཡ་ཁྱེད་རང་གིས་ཉམས་ཞིབ་གནང་གི་འདུག་རྩ་བའི་ཅིག་ཆུ་བོ་མང་པོ་ནང་ལོགས་ནས་ཆེད་དུ་མངགས་ནས་འདི་གཉིས་སྒང་ལ་ཡ་ཁྱེད་རང་གིས་ཅིག་ཉམས་ཞིབ་གནང་དགོས་འདི་ཅིག་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་ན། ད་ད་ལྟ་ང་ཚོ་གོང་དུ་ཞུ་བ་འདྲ་བོ་རེད། ངས་ཆུ་བོ་གལ་ཆེ་བ་ཁག་དྲུག་ཙམ་འདྲ་ཅིག་ཡོད་རེད། བོད་ནས་མར་རྒྱུག་པ་ལུང་པ་ཁག་ལ་རྒྱུག་མཁན་དེ་ཚོ་ཁག་དྲུག་ལབ་ན་ད་ཡང་རྩེ་དང་ཡར་ལོ་བྱས་ཨ་ནི་རྒྱ་ནག་འོ་འདི་རྨ་ཆུ་དང་འབྲི་ཆུ་ལ་ཡོད་རེད་བ། འོ་འདི་རྒྱ་ནག་ས་ཁུལ་ལ་རྒྱུག་འགྲོ་གི་ཡོད་ཆ། དེ་ཡིན་དུས་སྐབས་སུ་ལ་ད་འདི་རྒྱ་ནག་གི་ཁོ་རང་ཚོ་གི་ད་མང་ཆེ་བ་ད་internal འདྲ་ཅིག་ཁོང་ཚོ་གི་ནང་ཁུལ་འདྲ་ཅིག་ནང་ཁུལ་གྱི་ཨ་ནི་ཆུ་འདྲ་ཅིག་བརྩིས་དུས་སྐབས་སུ་ལ་ཁོང་ཚོ་གི་ད་ག་ལབ་དགོས་རེད། འདི་སྒང་ལ་ཆུ་རགས་རྒྱག་པ་འདྲ་ཅིག་ན་ཡང་ཁོ་རང་ཚོ་གི་ལུང་པ་ནང་ལ་གནོད་ཀྱི་མ་གཏོགས་གཞན་པ་ལ་ཡང་ཕྱི་རྒྱལ་ཁབ་ད་ཁེ་ཕན་ཁྱད་པར་ཡོང་གི་མ་རེད་བ། འདི་ཡིན་དུས་སྐབས་སུ་ལ་ཨ་ནི་ཡང་རྩེ་དང་ཡར་ལོ་དེ་ཆགས་སོང་། འདི་ཡིན་དུས་ག་ལ་མེ་ཀོང་དང་བྲ་མ་པུ་ཏྲ་དེ་ང་དོ་སྣང་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་ཡིན་ཞུ་བ་འདྲ་བྱས་ན། ད་ཆུ་གཉིས་དེ་གི་ད་རྒྱ་ནག་གཞུང་གི་སྲིད་ཇུས་ཅིག་ཡོད་ར། འཛིན་སྟངས་ཅིག་ཁག་ཁག་འདྲ་ཅིག་མཐོང་གི་འདུག་དེ་གཉིས་ལ། ད་ཡར་ཀླུང་གཙང་པོ་ལ་ཁོང་ཚོ་གི་རྒྱལ་མཚམས་བརྒལ་བའི་ཆུ་དེ་ཚོ་ལ་ཁོང་ཚོ་གི་སྲིད་ཇུས་འཛིན་སྟངས་དང་ཨ་ནི་དེ་མེ་ཀོང་རི་ཇན་ཀན་ཊི་རི་ར་འོ་དེ་རྫ་ཆུ་རྒྱུག་སའི་ལུང་པ་ཁག་དེ་ཚོ་ལ་ཡང་ཁོང་ཚོ་གི་སྲིད་ཇུས་འཛིན་སྟངས་ཁག་ཁག་འདྲ་ཅིག་ད་དེ་ཡིན་དུས་སྐབས་སུ་ལ་ཁོ་རང་ཚོ་གཉིས་ཀྱི་ཁག་ཁག་འདི་རྒྱ་ནག་གཞུང་གིས་ད་ཆུ་ཁག་ཁག་གཉིས་དེ་ལ་ཁག་གཉིས་དེ་ལ་ཨ་ནི་སྲིད་ཇུས་ཁག་ཁག་ག་འདྲས་འཛིན་གྱི་ཡོད་མེད་འདི་ག་ལ་དཔེ་ག་ལབ་དགོས་རེད། ཨིན་ཊེ་རེ་སི་ཊིང་འདྲ་ཞིག་མཐོང་སོང་། འདི་ཡིན་དུས་སྐབས་སུ་ལ་ང་ཚོ་ད་ཆུ་བོ་ཁག་དྲུག་ཙམ་ཅིག་ཡོད་ཞིག་གོང་དུ་ཞུས་འགྲོ་རེད། ཨིན་ཌས་བྱས་རྫ་ཆུ། འབྲི་ཆུ། རྨ་ཆུ། རྒྱལ་མོ་རྔུལ་ཆུ། ཨ་ནི་ཡར་ཀླུང་གཙང་པོ། ཆུ་བོ་ཁག་དྲུག་ཙམ་ཡོད་ར། དེ་ནང་ནས་ད་ང་ཆུ་བོ་གཉིས་དེ་དཔེ་ག་ལབ་རེད། ཨིན་ཊ་རེ་སི་ཊིང་མཐོང་སོང་། ཨ་ནི་དེ་འོང་དུས་སྐབས་ལ་ཨ་ནི་ད་བོད་ཀྱི་ཆུ་བོ་ལབ་ན་ད་ཁོ་ཚོ་ནང་ལ་ཆེ་ཤོས་གཉིས་དེ་ཆུ་གི་ཝོ་ལིའུམ་ལ་བརྩིས་ན་ཡང་རེད། ཁོ་རང་གཉིས་ཆུ་ཆེ་ཤོས་རུ་བྱས། ཨ་ནི་རྒྱ་ནག་སྲིད་ཇུས་ཀྱི་འཛིན་སྟངས་བྱས། འོ་འདི་གཉིས་མ་འདྲ་བ་ཅིག་གསུངས་སོང་། མ་འདྲ་བ་གཉིས་ཁག་ད་མ་འདྲ་བ་གསུངས་དུས་ཁྱེད་རང་གིས་ད་ག་རེ་མ་འདྲ་བ་ཟེར་ཡོད་ན། ད་ལྟ་ཁོ་རང་གཉིས་ལ་ཡ་སྲིད་ཇུས་འཛིན་སྟངས་དེ་ཆུ་བོ་གཞན་པ་དང་མ་འདྲ་བ་ཞིག་རེད་གསུངས་སོང་གོང་ལ། དེ་ག་འདྲས་ད་ཁྱེད་རང་གིས་ག་རེ་མ་འདྲ་བ་ཟེར་ཡོད་ན་དེ་ང་ཚོ་ཅིག་གསུངས་དང་། སྲིད་ཇུས་མ་འདྲ་བ་འདྲ་ཅིག་ལབ་ན་ད་རྒྱ་གར་འདྲ་ཅིག་ཡིན་ན་ད་ལྟ་ཡར་ཀླུང་གཙང་པོ་དེ་རྒྱུག་སའི་དེ་ད་ལུང་པ་དེ་ཨ་ནི་བོད་ནས་མར་རྒྱུག་དུས་སྐབས་སུ་ལ་རྒྱ་གར་དང་ཨ་ནི་བང་ལ་དེཤ་ལ་རྒྱུག་ཡོད་ར། ད་རྒྱ་གར་འདྲ་བརྩིས་ཡོད་འདྲ་ཅིག་ན་རྒྱ་གར་དེ་དཔེ་སྟོབས་ཤུགས་ཆེ་རྒྱལ་ཁབ་ཅིག་རེད་བ། དེ་ཡིན་དུས་སྐབས་སུ་ལ་རྒྱ་ནག་མཉམ་དུ་ལ་ཁོང་ཚོ་གཉིས་མཉམ་དུ་ལ་འབྲེལ་བ་བྱེད་དུས་སྐབས་སུ་ལ་ཡང་ཁོང་ཚོ་གི་དམིགས་ཡུལ་ཁག་ཁག་ཅིག་ཟིན་བྱས། ཡང་གཤམ་ལ་ཡོད་རྒྱུ་ཡང་ད་ལྟ་མེ་གོང་གི་རྒྱལ་ཁབ་རྒྱུག་སའི་ལམ་རྒྱལ་ཁབ་ཁག་མང་པོ་ཡོད་ར། འོ་འདི་ཚོ་ལུང་པ་འདི་ཚོ་ཚང་མ་ཡང་ཉམ་ཆུང་ལུང་པ་ཆུང་བ་འདི་འདྲ་ཡིན་དུས་སྐབས་སུ་ལ་ལ་ཨོས། ཐའི་ལེན། ཀམ་བོ་ཌི་ཡ། ཝེ་ནམ་འདི་ཚོ་ཚང་མ་ལུང་པ་ཏིས་ཅིག་དཔལ་འབྱོར་ཡིན་ན་རེད། ནི་ག་ལབ་རེད། མི་ལི་ཊ་རི་དེ་འདྲ་ཡིན་ན་རེད། ཁོང་ཚོ་ལ་ཡང་སྟོབས་ཆུང་བ་ཡོད་དུས་སྐབས་སུ་ལ་ཁོང་ཚོ་གིས་ཡང་ཁོང་ཚོ་སྲིད་ཇུས་འཛིན་སྟངས་ཁག་ཁག་ཅིག་ཟིན་བསྡད་རེད། ད་དེ་ཡིན་དུས་སྐབས་ལ་ནི་རྒྱ་ནག་གཞུང་གིས་ཁོང་ཚོ་ག་འདྲས་སྲིད་ཇུས་ཟིན་གྱི་འདུག་ལབ་ན། རྒྱ་གར་འདྲ་ཞིག་ན་ཁོང་ཚོ་གིས་ད་གཅིག་པ་འདྲ་ཞིག་ད་ཀོམ་པི་ཊི་ཊིབ་ཡོད་ར། ཁོང་ཚོ་འདི་ག་ལབ་རེད། འགྲན་བསྡུར་ཤུགས་ཆེན་པོ་ཡོད་དུས་སྐབས་སུ་ལ་ཨ་ནི་རྒྱ་ནག་གཞུང་གིས་ཁོང་རང་ཚོ་ལ་འབྲེལ་བ་བྱེད་དུས་སྐབས་སུ་ལ་ཁོང་ཚོ་གིས་བའི་ལེ་ཊ་རལ་ད་ཁོང་ཚོ་གཅིག་གཅིག་བྱས་ནས་འབྲེལ་བ་བྱས་བྱས། ཨ་ནི་ལུང་པ་གཞན་པ་དང་མེ་གོང་གི་ས་ཆ་དེ་ཚོ་ལ་ཡིན་ན་ལུང་པ་མང་པོ་ཅིག་མཉམ་དུ་ལ་ཁོ་རང་ཚོ་གི་འབྲེལ་བ་བྱེད་དུས་སྐབས་སུ་ལ་མཉམ་དུ་འགྲོ་བྱེད་ཁོང་ཚོ་ལ། ད་ཁོང་ཚོ་ཚང་མ་ཆ་གཅིག་སྡོམ་བྱས། ཨ་ནི་ཁོ་རང་ཚོ་གི་འབྲེལ་བ་བྱེད་བྱས་འགྲོ་མ་ཤེས། ཁོང་ཚོ་གི་ད་ཁ་ཁ་འགྲོ་བྱེད་ཁོང་ཚོ་གི་པོ་ལི་སི་ཁ་ཁ་འགྲོ་བྱེད་མཐོང་གི་འདུག་ལའང་། ཨ་ནི་འགྲོ་བྱེད་རེད་ཤག་ལགས་སོ། ཨ་ནི་དེ་ནས་རྩ་བའི་ད་ལྟ་ཁྱེད་རང་གིས་ད་ལྟ་བར་ལ་ཡ་ད་ལྟ་ཆུ་བོ་འདི་གཉིས་ཐོག་ལ་ཡ་ཉམས་ཞིབ་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་ད་ལྟ་བར་ལ་ཡ་ཅིག་བོད་ཀྱི་ཆུ་བོ་ཐོག་ལ་ཡ་ཅིག་ཆུ་རགས་ག་ཚོད་ཅིག་བརྒྱབ་ཡོད་རེད་པས། ད་ག་ནང་བཞིན་ལྷག་པར་དུ་ད་ལྟ་ཁྱེད་རང་གིས་ཉམས་ཞིབ་གནང་ཡས་ཀྱི་ཆུ་བོ་འདི་གཉིས་ཐོག་ལ་ཡ་ད་ལྟ་བར་ལ་ཡ་ཅིག་ཆུ་རགས་ག་ཚོད་ཅིག་ཡོད་ན་ཞུ་ཡིན་ལགས། ལགས། ད་ཡར་ཀླུང་གཙང་པོ་འདྲ་ཅིག་ཆ་བཞག་པ་འདྲ་ཅིག་ན། ད་ལྟ་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ཡར་ཀླུང་གཙང་པོ་འདི་སྒང་ལ་ཆུ་རགས་28ལྷག་ཅིག་རྒྱག་ཡས་ཀྱི་ཁོ་རང་ཚོ་གི་འཆར་གཞི་ནང་འདུག་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ཨ་ནི་ཁོ་རང་ཚོ་རྒྱ་ནག་གིས་ད་གསལ་བསྒྲགས་བྱས་ཡས་ཅིག་ཡོད་ར། འོན་ཏེ་ཆུ་རགས་གཅིག་མ་ཞིག་མེད་རེད། མེན་སི་ཊ੍ರೀམ་ཡོད་ར། ད་ཆུ་མེན་འདི་ལ་ཨ་ནི་ཆུ་རགས་གཅིག་མ་ཞིག་མི་འདུག་དེ་ཡིན་དུས་ཨ་ནི་ད་ལྟ་ཁོ་རང་ཚོ་གི་ད་ཁ་སང་12 5-year plan ཡོད་ར། འོན་ཏེ་ལ་ཁོང་ཚོ་གི་2011ནས་15བར་དུ་ཁོ་རང་ཚོ་གི་འཆར་གཞི་ཅིག་ཡོད་ར། འོན་ནང་ལོགས་ལ་ཁོ་རང་ཚོ་གི་ག་རེ་བྲིས་ཡོད་ལབ་ན། ཁོ་རང་ཚོ་གི་ཆུ་རགས་ད་ལྟ་གལ་ཆེ་བ་གསུམ་ཅིག་ཁོང་ཚོ་གི་རྒྱག་ཡས་ཀྱི་ཨ་ནི་རྒྱ་ནག་གཞུང་གི་ཆོག་མཆན་སྟེར་ཤག་ད་དེ་ཡིན་དུས་སྐབས་སུ་ལ་ཨ་ནི་ཁ་སང་ནི་ག་རེ་ང་རང་གི་ངོ་ཤེས་པ་དེ་ཁོ་རང་ཚོ་གི་བོད་ནང་ལ་ཕེབས་བྱས་ཨ་ནི་བོད་ཆུ་སྒང་ལ་དེ་ནས་ཉམས་ཞིབ་བྱེད་དུས་སྐབས་ལ་ཁོ་རང་ཚོ་གི་ག་གསུང་གི་འདུག་ན། ཚུར་ལས་ད་རྒྱ་གར་ལས་ཨ་ནི་ང་རང་ཚོ་ལ་དེ་ཨིན་ཕོར་མེ་ཤིན་སྤྲད་དུས་སྐབས་སུ་ལ་ཁོ་རང་ཚོ་ག་གསུང་གི་འདུག་ལབ་ན། བོད་ནང་ལ་ད་ལྟ་ཆུ་རགས་གསུམ་ཅིག་ཡོད་ར། ད་ལྟ་རྒྱག་ཡས་ཀྱི་ཆོག་མཆན་སྟེར་རྒྱུ་དེ་ནང་ལ་ཆུ་རགས་གཉིས་དེ་ད་བརྒྱབ་ཚར་ཤག་ད་གཅིག་དེ་ད་ལྟ་ད་བརྒྱབ་བཞིན་པ་རེད་འདུག་འོ་འདི་ཡིན་དུས་སྐབས་སུ་ལ་ད་ལྟ་ཆུ་རགས་ད་འོ་འདི་གསུམ་དེ་བརྒྱབ་ཚར་བ་འདྲ་བྱས་ན་ཨ་ནི་ད་ལྟ་ཆུ་རགས་བཞི་འདྲ་ཅིག་ཆགས་བསྡད་ཡོད་རེད་ལགས། ཨ་ནི་འདི་ཡར་ཀླུང་གཙང་པོ་གཅིག་པོ་ཐོག་ལ། ཡར་ཀླུང་གཙང་པོ་གཅིག་པོ་གཅིག་སྒང་ལ། ཨ་ནི་འདི་སྒང་ལ་ཁོ་རང་ཚོས་ད་28ལ་ནི་ད་ངེད་ཀྱིས་ད་ངེད་ནས་གསུངས་ས་ལ་ཞུས་ས། འོ་འདི་སྐབས་སུ་ལ་འདི་28ནང་ལོགས་ལ་ག་རེ་རྨ་སྟོད་ཌེམ་ནས་བརྗོད་རེད། འོ་འདི་གྷི་རེཊ་བན་ད་འདི་ཆུ་འདི་རྒྱ་གར་ནང་མ་རྒྱུག་གོང་ནས་ཨ་ནི་ཁོ་ཚོ་གི་ཌེམ་ཆེན་པོ་གཅིག་རྒྱག་ཡས་ཀྱི་དམིགས་ཡུལ་ཡོད་རེད། དེ་ཌེམ་ཆེན་པོ་དེ་རྨ་སྟོད་ཌེམ་ལས་དེ་ཁོ་རང་ཚོ་གི་བརྒྱབ་པ་འདྲ་བྱས་ན་དེ་ཁོ་རང་ཚོ་གི་ད་ལྟ་འཆར་གཞི་ནང་ཡོད་རེད། དེ་ཆུ་རགས་དེ་བརྒྱབ་པ་འདྲ་བྱས་ན་དེ་འཛམ་བུ་གླིང་ནང་ལོགས་ལ་ད་ཆུ་རགས་ཆེ་ཤོས་འདྲ་ཅིག་ཆགས་ཀྱི་རེད་ལབ་ཀྱི་རེད། ད་འདི་གི་ད་ལྟ་འཛམ་བུ་གླིང་ནང་ལ་ཆུ་རགས་ཆེ་ཤོས་དེ་Three Gorges Dam ལབ་དེ་རེད་ར། རྒྱ་ནག་གི་ད་ཡང་ཙེ་རི་ཝར་ནི་སྒང་ལ་བརྒྱབ་བཞག་ཡོད་རེད། འབྲི་ཆུ་སྒང་ལ་བརྒྱབ་བཞག་ཡོད་རེད། དེ་ཡིན་དུས་ག་ལ་ད་དེ་ད་ལྟ་དེ་ཆུ་རགས་ཡར་ཀླུང་གཙང་པོ་དེ་སྒང་ལ་ཆུ་རགས་རྒྱག་རྨ་སྟོད་ཌེམ་ལབ་ཡོད་ར། འོ་འདི་བརྒྱབ་པ་འདྲ་བྱས་ན་འཛམ་བུ་གླིང་ནང་ཆེ་ཤོས་བྱས། འདི་གི་ལྡབ་ལོ་ཁོ་རང་ཆེ་བ་བྱས་ཆུ་འོ་འདྲ་ཅིག་བརྒྱབ་པའི་གི་ཅིག་ད་ལྟ་དམིགས་ཡུལ་འདྲ་ཅིག་འདུག་ལགས། འདི་མཉམ་དུ་ལ་ད་ལྟ་ད་རྫ་ཆུ་འདྲ་ཅིག་ཞུ་འདྲ་བྱས་ན། རྫ་ཆུ་ནང་ལོགས་ལ་ཆུ་རགས་ད་ལྟ་ཁོང་ཚོ་གི་ཁག་ག་ལབ་རེད། 11བརྒལ་གྱི་ཁོང་ཚོ་གི་ད་ལྟ་འཆར་གཞི་འདུག་ཨ་ནི་མེན་སི་ཊ੍ರೀམ་སྒང་རེད་ད་ར། ཨ་ནི་11ནང་ལོགས་ལ་ད་ལྟ་ད་བདུན་ད་བརྒྱབ་ཚར་བྱས། ཨ་ནི་བདུན་བརྒྱབ་ཚར་དུས་སྐབས་སུ་ལ་ད་ད་ལྟ་ག་ལབ་རེད། ཨ་ནི་ཆུ་རགས་བརྒྱབ་དུས་སྐབས་སུ་ལ་མང་ཆེ་ཆུ་རགས་མང་ཆེ་ད་ལྟ་ཡུན་ནན་གྱི་ཞིང་ཆེན་ནང་ལ་འདུག་ར། ཨ་ནི་འདི་ཆུ་རགས་བརྒྱབ་པ་འདྲ་བྱས་ནས་ད་བརྒྱབ་ནས་རྐྱེན་གྱིས་ཨ་ནི་ག་ལབ་ད་ཆུ་རགས་བརྒྱབ་ཚར་ན་ཆུ་འདི་གི་ད་ནམ་རྒྱུན་དུ་ནེ་ཅུ་རལ་ཕློ་བྱོས་ར། འོ་འདི་བཀག་གི་རེད་བ། ད་འདི་ཁོ་རང་ཚོ་གི་ད་འདི་ང་ཚོ་གི་མི་གི་ད་ག་ལབ་རེད། ཁོ་རང་ཚོ་གི་ད་ག་ལབ་རེད། དགོས་མཁོ་ལ་ལྟ་ནས་ནི་ཁོ་རང་ཚོ་ཆུ་འདི་ཡར་མར་ བེད་སྤྱོད་བཏང་ཡ་ཅིག་ཡོད་ར། ད་ཆུ་དགོས་ཡོད་དུས་སྐབས་སུ་ལ་ཁོང་ཚོ་ཆུ་ཉར་རེ་བྱས། ཆུ་དགོས་མེད་དུས་སྐབས་སུ་ཆུ་ཨེ་འདྲ་བཞིན་གློད་བཞག་དུས་སྐབས་སུ་ལ་འདི་གི་ཁོར་ཡུག་དང་ཨ་ནི་གཤམ་ལ་ཡོད་རྒྱུ་མི་མང་པོ་ཞིག་ནས་ཨ་ནི་རྩི་ཤིང་རེད། སེམས་ཅན་རེད། ཚང་མ་ལ་ད་མི་རེད། འདི་ཚང་མ་ལ་ད་ག་ལོར་གནོད་ཤུགས་ཆུང་པོ་འདྲ་ཞིག་ལངས་འགྲོ་གི་འདུག་ལགས་སོ། དེ་ནས་ད་ང་ད་ལྟ་བདེ་ཆེན་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། རྩ་བའི་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་བར་ལ་ང་རང་ཚོ་བོད་ཀྱི་ད་ཆུ་བོ་འདི་གའི་ཐོག་ལ་ཡ་སྲིད་བྱུས་དམིགས་བསལ་ཅིག་འཛིན་ཡོད་རེད་པས་ཡོད་མ་རེད་པས་བཀའ་འདྲི་ཞུ་ཡིན། གལ་སྲིད་འཛིན་མེད་པ་ཡིན་ན་འདི་ཁོ་རང་ཚོས་ཀྱི་ཅིག་ག་རེ་བྱས་ནས་འཛིན་གྱི་ཡོད་མ་རེད་པས། འདི་གི་གནད་འགག་འདྲ་བོ་ཞིག་ག་པར་ཐུག་བསྡད་ཀྱི་ཡོད་ན། ཨེ་འདྲ་འདྲ་བོ་ཆ་བཞག་རྒྱ་ནག་གཞུང་གིས་ག་ལབ་རེད། རྒྱལ་མཚམས་བརྒལ་བའི་ཆུ་བོ་དེ་འདྲ་ཡོད་ར། ད་transboundary ལབ་ཀྱི་རེད་བ། Transboundary མང་པོ་ཅིག་ལ་ཁོ་རང་ཚོ་གི་སྲིད་ཇུས་དེ་འདྲ་བརྟན་པོ་དེ་འདྲ་ཡོད་མ་རེད། ག་རེ་བྱས་ནས་ཨེ་འདྲ་སྲིད་ཇུས་བརྟན་པོ་ཡོད་མ་རེད་ལབ་ནས་ཞུ་བ་རེད་ཅེ་ན། ཁོ་ཚོ་རྒྱ་ནག་གཞུང་གིས་ད་ནང་ལོགས་ལ་ཁོ་རང་ཚོ་གི་water policy དེ་འདྲ་རྒྱ་ནག་domestic internal water policy དེ་འདྲ་མང་པོ་འདྲ་ཞིག་ཁོ་ཚོ་ཡོད་རེད། ཁོ་ཚོ་ཡོད་དུས་སྐབས་སུ་ལ་ཨ་ནི་ད་ལྟ་transboundary དེ་ཚོ་ལ་ཨེ་འདྲ་མེད་པ་དེ་རྒྱུ་མཚན་གང་ཡིན་རེད་ཞུ་བ་རེད་ཅེ་ན། ད་མེད་རེད་ལབ་ན་མེད་ཨེ་འདྲ་མི་འདུག་སྟེ། ཡང་ཁོ་རང་ཚོ་གི་management ཡོད་ར། ནང་ལོགས་ལ་ཁོ་ཚོ་གི་འཛིན་སྐྱོང་བྱེད་མཁན་ཨ་ནི་ཁག་མང་པོ་འདུག་ཞིག་འདུག་ཁག་ད་10་འདུག 9་10་འདུག་ད་གོང་འདི་ལ་ཁོ་ཚོ་གི་Nine Dragon ལབ་ཀྱི་འདུག Nine Dragon rules the water ལབ་བྱས། ད་ཁོ་ཚོ་གི་འབྲུག་དགུ་གིས་ནི་ཆུ་དེ་སྟངས་འཛིན་བྱེད་ཀྱི་འདུག་ད་ག་འདྲ་ལབ་ན། འབྲུག་དགུ་ལབ་དུས་སྐབས་སུ་management ཁག་ད་ག་ལབ་རེད། Department ཁག་དགུ་ཅིག་10་ཅིག་ཡོད་དེ་ཁོ་ཚོ་གི་འགན་འཁྱེར་ཆུ་བོ་དེ་ལ། ལགས་སོ། ཨ་ནི་གཅིག་གི་བར་དུ་ལ་ཁོ་ཚོ་communication gap ད་ཁོ་རང་ཚོ་གི་ཕར་ཚུར་ལས་ཀ་གཅིག་གིས་གཅིག་སྒང་ལ་གཡུག་གཅིག་གིས་གཅིག་སྒང་གཡུག་བྱེད་དུས་སྐབས་སུ་ལ་ཁོ་ཚོ་གི་ལུང་པ་གཞན་པ་ལ་རྒྱུག་མཁན་དེ་ཚོ་ཡོད་ར། ཆུ་བོ་དེ་ཚོ་ལ་ཁོ་ཚོ་གི་དོ་སྣང་ཡོང་མི་འདུག་ད་ཁོ་རང་ཚོ་ནང་ལོགས་ལ་དེ་management གི་རྙོག་དྲ་གི་ཆེད་དུ་ཨ་ནི་ཆེད་རྐྱེན་གྱིས་ཨ་ནི་ག་ལབ་རེད། དེ་water policy དེ་འདྲ་ཅིག་ག་ལབ་concrete ཡག་པོ་ཅིག་ཡོད་ར། ཁོ་ཚོ་ཨེ་འདྲ་ཅིག་ཟིན་ཐུབ་མེད་རེད། རྩ་བའི་ཁོ་རང་ཚོ་ང་རང་ཚོ་བོད་ཀྱི་ད་ལྟ་རྒྱལ་མཚམས་བརྒལ་བའི་གི་ཆུ་བོ་དེ་གའི་ཐོག་ལ་ཡ་ད་ལྟ་སྟངས་འཛིན་བྱེད་མཁན་གྱི་སྤྱིར་བཏང་གི་ལྷན་ཁང་མ་འདྲ་བ་དགུ་ཙམ་ཡོད་རེད་ཟེར་བ། ཡིན་པ་ཡིན་ནའི་ཁོ་རང་ཚོ་ནང་ཁུལ་ལ་ཡ་ད་འབྲེལ་བ་བྱས་དེ་གའི་ཙེ་ཅིག་ཏག་ཏག་མ་ཡོང་རྐྱེན་གྱིས། མ་ཡོང་རྐྱེན་གྱིས་ཨ་ནི་ཁོ་ཚོ་གི་ག་ལབ་བརྟན་པོ་ཅིག་ཨེ་འདྲ་ཡོད་མ་རེད། Water policy ཡོད་ར། Transboundary water policy དེ་འདྲ་བརྟན་པོ་ཅིག་ཨེ་འདྲ་མེད་རྒྱུ་ཅིག་དངོས་གནས་ཡིན་དུས་སྐབས་སུ་ལ་ད་ཁོ་ཚོ་གི་ད་ལྟ་foreign policy ལབ་ར་ལབ་རེད། ཕྱི་འབྲེལ་སྲིད་ཇུས། ཕྱི་འབྲེལ་སྲིད་ཇུས་དེ་འདྲ་ཡོད་ར། འོ་འདི་ལ་ཡང་ཁོ་ཚོ་དཔེ་རག་ལས་འདུག་ད་ཁོ་ཚོ་སྲིད་ཇུས་ག་འདྲ་ཟིན་མ་ཟིན་ཅིག་ཡོད་ར། ད་རྒྱ་གར་འདྲ་ཅིག་ན་ཁོ་ཚོ་གི་རྒྱ་ནག་དང་རྒྱ་གར་བར་དུ་ལ་ས་མཚམས་ཀྱི་རྙོག་དྲ་ཡོད་ར། ད་ཨ་རུ་ན་ཅལ་ལབ་ནས་ཁོ་རང་ཚོ་གི་Southern Tibet ལབ་བོད་ཀྱི་ལྷོ་ཕྱོགས་ལབ་ར། འོ་འདྲ་བྱས་ནི་རྒྱ་གར་འདྲ་ཅིག་ན་ང་ཚོ་ཨ་རུ་ན་ཅལ་དེ་ང་ཚོའི་ས་མཚམས་ང་ཚོའི་གི་ས་ཁུལ་ཡིན་ལབ། ད་ཁོ་ཚོ་ས་མཚམས་ཀྱི་རྙོག་དྲ་ཡོད་ཆེ། འོ་འདི་འདི་སྐབས་སུ་ལ་foreign policy དེ་ཁོ་ཚོ་important role play བྱེད་དུ་ལའང་ཕྱི་འབྲེལ་སྲིད་ཇུས་དེ་ཨ་ནི་ག་རེ་དཔེ་གལ་ཆེན་པོ་དེ་ཆགས་ཏེ་ཤག་ཨ་ནི་གཉིས་པ་དེ་ག་རེ་ཤག་ཞུ་བ་དེ་ཅིག་ན་ད་water scarcity ད་ངས་ནི་གོང་དུ་ཞུ་བ་རེད། ཆུ་དཀོན་པོ་ཡོད། ཆུ་ལ་རག་ལས་འདུག་ཁོ་ཚོ་ཆུ་མང་པོ་ཡོད་ན་ཁོ་ཚོ་གི་ད་ཆུ་དཀའ་ངལ་མེད་ན་ཨ་ནི་སུ་གང་ཅིག་དེ་འདྲའི་སེམས་ཁྲལ་བྱེད་དགོས་མེད་རེད་བ། དཀའ་ངལ་དེ་ཡོད་མ་རེད་བ། ཨ་ནི་དེ་ཆུ་དཀོན་པོ་ཡོད་དུས་སྐབས་སུ་ལ་ཨ་ནི་རྒྱ་ནག་གཞུང་གིས་ཆུ་དེ་ལུང་པ་གཞན་པ་ལ་རྒྱུག་ན་ང་ཚོ་བེད་སྤྱོད་ག་ཡིན་བྱེད་ཀྱི་མེད་ལབ་ནི། ད་ཁ་སང་ཡར་ཀླུང་གཙང་པོ་འདྲ་བོ་ཅིག་རེད་ད། ཁོ་ཚོ་གི་ཉམས་ཞིབ་པ་ཅིག་གིས་ཁོ་རང་ག་རེ་གསུང་གི་འདུག་ལབ་ན། ང་ཚོ་ཆུ་འདི་བེད་སྤྱོད་བྱེད་དགོས་རེད། འདི་ཆུ་ང་ཚོ་བ་ཅིག་རེད། རྒྱལ་ཁབ་ཕྱི་ལོགས་ལ་འགྲོ་ཟེར་ན་འདི་ཆུ་འཕྲོ་བརླག་རེད། དེ་ཡིན་དུས་སྐབས་སུ་ལ་ནི་ཆུ་འདི་ང་ཚོ་ག་འདྲས་བེད་སྤྱོད་བྱེད་ཐུབ་མ་ཐུབ་ལབ་ཀྱི་ཡོད་ར། ད་water diversion ལབ་དེ་ད་ཆུ་ཁ་བསྒྱུར་བྱས་དང་དེ་ཚོ་དང་ཆུ་རགས་རྒྱག་དང་དེ་ཚོ་སྲིད་ཇུས་འདྲ་མི་འདྲ་ལབ་དུས་སྐབས་སུ་ལ་ཡང་ལུང་པ་གཉིས་བར་དུ་ལ་ཡང་རྐྱེན་ཅིག་ཡོང་གི་འདུག་ཨ་ནི་ཡོང་དུས་སྐབས་མཉམ་དུ་ལ་ཨ་ནི་ག་རེ། Subnational actors ལབ་ད་གཤམ་ལ་ད་ག་ལབ་རེད། Subnational actors ས་གནས་ས་ཐོག་གི་ད། ས་གནས་ས་ཐོག་གི་ད་འོ་འདི་ཚོ་གི་ཡང་ལྷན་ཁང་ཁག་གི་ཡང་གནོན་ཤུགས་གཅིག་ཡོང་གི་འདུག་ད་ག་འདྲས་སྲིད་ཇུས་ག་འདྲས་ཟིན་མ་ཟིན་ཅིག་ཡོད་ར། ད་ང་ཚོ་ཡར་ཀླུང་གཙང་པོ་འདྲ་ཞིག་ན་ད་ཏར་གོ་མེན་ར། བོད་རང་སྐྱོང་ལྗོངས། བོད་རང་སྐྱོང་ལྗོངས་འདྲ་ཡིན་ན་ནི་ག་ལབ་རེད། ག་ལབ་ཁོ་ཚོ་གནོན་ཤུགས་ཞེ་དྲག་སྟེར་མ་ཐུབ་བྱས་དབུས་གཞུང་ལ། ད་ག་འདྲས་སྲིད་ཇུས་ག་འདྲས་ཟིན་མ་ཟིན་ཅིག་ཡོད་ར། ཨ་ནི་འདི་མཉམ་དུ་ལ་ནི་ཝེར་འདི་མེ་གོང་གི་ས་ཁུལ་གྱི་ཆུ་རྒྱུག་སའི་ས་ཁུལ་ཡོད་ར། ད་ཡུན་ནན་འདྲ་ཅིག་ན་ཡུན་ནན་འདི་གི་ཡང་སེན་ཊར་གཞུང་ལ་དབུས་གཞུང་ལ་ཡང་གནོན་ཤུགས་ཤུགས་ཆུང་སྟེར་ཐུབ་ད། ག་རེ་ལབ་ན་ཁོ་རང་ཚོ་གི་འབྲེལ་བ་དཔེ་ཡག་པོ་འདུག་ཡུན་ནན་དང་ད་གཤམ་ལ་ཡོད་རྒྱུ་ལུང་པ་ཡོད་ར། ལ་ཨོས་དང་ཐའི་ལེན་དང་དེ་ཚོ་མཉམ་དུ་འབྲེལ་བ་ཚོང་འབྲེལ་དཔེ་ཡག་པོ་འདུག་ཚོང་འབྲེལ་ཡོད་དུས་སྐབས་སུ་ལ་ཁོང་ཚོ་གིས་འདི་བྱས་ཁོང་ཚོ་གིས་ད་དབུས་གཞུང་ལ་པྲེ་ཤར་སྟེར་ནས་ཁོང་ཚོ་ཀོ་པ་རེ་ཤན་བྱེད་དགོས་ལབ་བྱས། འབྲེལ་བ་ཡག་པོ་ཉར་དགོས་ལབ་བྱས། ད་འདི་ཡོད་དུས་སྐབས་སུ་ལ་ད་སེན་ཊྲལ་ད་ག་ལབ་རེད། སབ་རི་ཇན་གོ་ཝར་མེན་ཊི་ཚོ་ཡོད་ར། ད་འོ་འདི་ཚོ་གིས་ཡང་དཔེ་ག་ལབ་རེད། ཨིམ་པེག་ཤུགས་ཆེན་པོ་འདྲ་ཞིག་སྟེར་གྱི་འདུག་ལགས། ཁོང་ཚོ་གི་སྲིད་ཇུས་ལ་སྲིད་ཇུས་ག་འདྲ་འཛིན་མ་འཛིན་ལ་གནོན་ཤུགས་ཤུགས་ཆེན་པོ་སྟེར་ཐུབ་ཡ་ཅིག་ད་ཡར་ཀླུང་གཙང་པོ་འདྲ་ཞུ་བ་འདྲ་བྱས་ན་PLA ཨར་མི་ཡོད་ར། དམག་མི། ས་མཚམས། ས་མཚམས་ཀྱི་དམག་མི། དམག་མི་ཡིན། འོ་འདི་ཚོ་གིས་ཡང་གནོན་ཤུགས་ཤུགས་ཆེན་པོ་སྟེར་གྱི་འདུག་ ག་ལབ་ན་ཁོ་ཚོ་གི་ད་ཆུ་དེ་ཡང་དཔེ་གལ་ཆེན་པོ་འདྲ་ཅིག་ཁོ་ཚོ་གི་ད་ག་ལབ་ཆགས་བསྡད་ཤག་ར། འོ་འདི་ཡིན་དུས་སྐབས་སུ་ལ་ས་མཚམས་འདི་ཚོ་གི་ཟིན་མཁན་འདི་ཚོ་གི་དམག་མི་འདི་ཚོ་གི་བས་ཡང་ག་ལབ་ཆུ་འདི་ཚོ་ལ་ག་འདྲས་འགྲོ་མ་འགྲོ་ལ་ཡང་ག་ལབ་དེ་འཆར་གཞི་ལ་ཡང་དབུས་གཞུང་ལ་ཡང་གནོན་ཤུགས་ཤུགས་ཆེན་པོ་སྟེར་གྱི་འདུག་ལགས། ལགས་སོ། ད་ལྟ་བདེ་ཆེན་ལགས་ཀྱིས་རྩ་བའི་ད་ལྟ་ཅིག་གསུངས་སོང་། ད་ག་ནང་བཞིན་ཁ་སང་ཁྱེད་རང་གིས་ད་ལྟ་ལྡི་ལི་ལ་ཡ་གཏམ་བཤད་ཁོར་ཡུག་གི་ད་ལྟ་ཚོགས་འདུ་ཐོག་ལ་ཡ་གཏམ་བཤད་གནང་རྒྱུ་འདི་ནང་ལོགས་ལ་ཡ་ཁྱེད་རང་གིས་གཅིག་པ་ཅན་གསུངས་སོང་། ད་རྒྱ་ནག་གཞུང་གིས་རྒྱ་གར་དང་གལ་སྲིད་རྫ་ཆུ་བར་ལ་ཡ་བསྡུར་བ་ཡིན་ན་ཅིག་རྫ་ཆུ་མཉམ་དུ་ཡ་ཆུའི་གི་ད་ཅིག་གནས་ཚུལ་གསུང་དགོས་རེད་ད། འདི་སྒང་ལ་ཡ་ཅིག་ཐག་ཉེ་བ་ཡོད་པ་ཅིག་ཨ་ནི་རྒྱ་གར་མཉམ་དུ་ཡང་དེ་ཙམ་ད་ཅིག་འབྲེལ་ཐག་མེད་པ་འདྲ་ཅིག་གསུངས་སོང་། ད་ཅིག་རྫ་ཆུ་མཉམ་དུ་ཡ་ཆེ་ཅིག་ཆུ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཕར་ཚུར་ད་བཤད་རེས་བྱས་འདི་ཅིག་ཁོ་རང་ཚོ་ཐག་ཉེ་བོ་ཡོད་དགོས་དེ་གཙོ་བོ་ཚོང་གི་རང་ཐོག་ལ་ཐུག་དགོས་ན། ལགས། འདི་གཙོ་བོ་དེ་ཚོང་འདྲ་ཅིག་ང་ཉིད་ད་ཕྱོགས་ལ་ལྟ་ན་ཚོང་འདྲ་ཅིག་མིན་དེ་མཐོང་གི་འདུག་ལགས། འདི་མཉམ་དུ་ལ་རྒྱ་ནག་ཁོ་རང་ཚོ་གི་ད་ཅིག་ཡོད་ར། སི་ཊེན་ཌར་ཅིག་ཡོད་ར། ཁོ་རང་ཚོ་གི་ད་འོ་འདི་ཡར་འཕར་རེས་ཆེད་དུ་ཁོ་རང་ཚོ་གི་ད་ཁོ་རང་ཚོ་གི་ལུང་པ་འདི་ཚོ་གཤམ་ལ་ཡོད་ལུང་པ་འདི་ཚོ་གི་ད་ཁོ་ཚོ་རྒྱ་ནག་འདྲ་ཅིག་ན་ཁོ་ཚོ་གི་ད་རི་སི་པེག་བྱེད་ས་འདྲ་ཅིག་ཁོ་ཚོ་གི་ད་རྒྱ་ནག་གི་ད་ག་འདྲ་ལབ་དགོས་རེད་ད། འོ་འདྲ་ཅིག་ཆགས་བསྡད་ཤག་ར། ཨ་ནི་ད་རྒྱ་གར་དང་ཕར་Southeast Asian country འདྲ་ཅིག་བསྡུར་བ་འདྲ་ཅིག་ན། རྒྱ་གར་འདྲ་ཅིག་ན་རྒྱ་ནག་གཞུང་གི་སྲིད་ཇུས་ཟིན་དུས་སྐབས་སུ་ལ་རྒྱ་ནག་འདྲ་ཅིག་ན་རྒྱ་གར་འདྲ་ཅིག་ན་ཁོ་ཚོ་ས་མཚམས་ཀྱི་རྙོག་དྲ་ཡོད་ར། ད་Southeast Asian country འདི་ཚོ་ལ་ས་མཚམས་རྙོག་དྲ་ཡོད་མ་རེད། རྒྱ་གར་འདྲ་ཅིག་ན་ཁོ་རང་ཚོ་གཉིས་ཆ་ལུང་པ་གཉིས་ཆ་སྟོབས་ཤུགས་ཅན་ལུང་པ་ར། ཕར་དེ་ཡིན་ན་ལུང་པ་ཚོ་ཉམ་ཆུང་བྱས་ནི་རྒྱ་གར་རྒྱ་ནག་ལ་ནི་བརྟེན་བསྡད་རྒྱུ་ཅིག་རྒྱ་ནག་གི་ད་ཕན་མང་པོ་ཅིག་ཡོད་ར། ཆུ་རགས་རྒྱག་ཡ་ཡིན་ན་རེད། ག་འདྲ་ཡིན་ན་ཁོ་ཚོ་གི་རྒྱ་ནག་གཞུང་ལ་གནས་བསྡད་ཡོད་རྒྱུ་ཅིག་བརྟེན་བསྡད་རྒྱུ་ཅིག་ཡོད་ར། འོ་འདྲ་ཅིག་ཆགས་བསྡད་ཤག་རྒྱ་གར་འདྲ་ཅིག་ན་རྒྱ་ནག་ལ་བརྟེན་བསྡད་ཡོད་མ་རེད། ཁོ་རང་ཚོ་གཉིས་ཆ་གཅིག་པ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་རྒྱ་ནག་འདྲ་ཅིག་ན་འདི་Southeast Asian country འདི་ཚོ་ལ་རི་ལེ་ཤན་ཅིག་ཡོད་ར། ད་འབྲེལ་བ་ཅིག་ཡོད་ར། ཡག་ག་ཅིག་ཉར་གྱི་འདུག་ག་འདྲ་ཞིག་ཡོད་རེད་ཅེ་ན། ཁོ་ཚོ་གི་ཊི་རི་ཊི་འདྲ་ཅིག་ན་རེད། ག་ལབ་རེད། ད་ཁོ་ཚོ་གི་Mekong River Commission ན་འདི་Southeast Asian country ལ་Mekong River Commission ཅིག་བཙུགས་ཡོད་རེད། འོ་འདི་ནང་ལོགས་ལ་རྒྱ་ནག་དང་མེན་མར་ཁོང་ཚོ་གཉིས་dialogue partner མ་གཞི་ཁོང་ཚོ་གི་མེམ་བར་མ་རེད། ད་ཁོང་ཚོ་གི་ཡང་འདི་ནང་ལོགས་ལ་at least dialogue partner ཅིག་བྱས་ནས་ངོ་བོ་བྱས་ནས་ཁོང་ཚོ་མཉམ་དུ་ལ་འབྲེལ་བ་ཅིག་བྱས་དང་ཁོང་ཚོ་གི་ག་ལབ་རེད། ད་Mekong River Commission གི་ཁོང་ཚོ་གི་སེམས་འཚབ་ག་རེ་ཡོད་ན་ཁོང་ཚོ་ཕར་ཚུར་ཞུ་ས་ཡོད་རྒྱུ་འདྲ་ཅིག་ཁོང་ཚོ་གི་པི་ལེཊ་ཕོམ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཡང་རྒྱ་གར་འདྲ་ཅིག་ན་ཁོང་ཚོ་གི་ཨེ་འདྲ་འདྲ་ཅིག་ག་དགོས་ཅིག་ཨེ་འདྲ་སའིན་བྱས་ཡོད་མ་རེད། ད་དེ་འདྲ་ཅིག་MOU, Memorandum of Understanding ལབ་ར། འོ་འདི་འདྲ་སའིན་རྒྱག་ཡོད་རེད་དེ། འོ་འདི་ཆུ་གི་གནས་སྟངས་གཅིག་པུ་ཅིག་སྒང་ལ་ཁོང་ཚོ་གི་ག་ལབ་གྲོས་ཆོད་འདྲ་བཞག་ཡོད་རེད། གྲོས་ཆོད་ལབ་མ་རེད་བ། ད་MOU ལབ་ན་understanding འདྲ་ཅིག་ཕར་ཚུར་བར། ཨ་ནི་འོ་ན་ཁོང་ཚོ་གི་ཆུ་ན་MOU ན་ག་རེ་སའིན་བྱས་ཡོད་ལབ་ན། ཁོ་ངོས་ལེན་བྱས་ཡོད་ལབ་ན། ཟླ་བ་5་རིང་ག་ལ་ཆར་དུས་ཀྱི་དུས་ཚོད་རིང་ག་ལ་ཨ་ནི་ཁོང་ཚོ་རྒྱ་ནག་གཞུང་གིས་ཆུ་གི་གནས་སྟངས་བརྗོད་ར། བྲ་མ་པུ་ཏྲ་ཡར་ཀླུང་གཙང་པོ་གི་ཆུ་གི་གནས་སྟངས་འདི་མར་རྒྱ་ནག་རྒྱ་གར་དང་བང་ལ་དེ་ཤི་ལ་ཁོང་ཚོ་གིས་མར་ཤེར་བྱས་བརྗོད་ར། གནས་སྟངས་ག་འདྲས་ཡོད་མེད། ཆུ་གནས་ཚད་ག་ཚོད་སླེབས་ཡོད་མེད། ཨ་ནི་ཆུ་རགས་ཅིག་མ་ཕ་ལཌ་ཡོང་ས་རེད་མ་རེད། ཁོང་ཚོ་གིས་འོ་འདི་གཅིག་པུ་ཨིན་ཕོར་མེ་ཤན་མར་སྤྲད་བྱས། དེ་མཉམ་དུ་ལ་ཡང་དེ་ཨིན་ཊེ་རེ་སི་ཊིང་ཅིག་ག་རེ་འདུག་ལབ་ན། རྒྱ་ནག་རྒྱ་གར་གྱི་དེ་ཨིན་ཕོར་མེ་ཤན་དེ་རག་ཡ་ལ་གནས་ཚུལ་དེ་རག་ཡ་ལ་ཁོང་ཚོ་གིས་དངུལ་མང་པོ་ཅིག་ཡང་རྒྱ་ནག་གཞུང་ལ་ཡང་ཕུལ་དགོས་ཡ་ཅིག་80000་ལྷག་ཙམ་ཅིག་འདི་བཞག་ཡོད་པ་ཡིན་ནའི་ད་དུང་ད་ལྟ་གི་ཁོང་ཚོ་དངུལ་དེ་མེན་ཊེན་བྱས་ལ་ཁོང་ཚོ་སི་ཊེ་ཤན་གསུམ་ནས་ཁོང་ཚོ་གི་ཨིན་ཕོར་མེ་ཤན་མར་ཤེར་བྱེད་དགོས་རེད། དེ་ད་སི་ཊེ་ཤན་གསུམ་དེ་མེན་ཊེན་བྱས་ལ་ཁོང་ཚོ་གི་ད་ག་ལབ་ཡག་པོ་ཉར་ཡའི་ཆེད་དུ་ཁོང་ཚོ་གི་དངུལ་རྒྱ་གར་གཞུང་གི་དངུལ་ཕར་སྟེར་གྱི་འདུག་དེ་ཨིན་ཕོར་མེ་ཤན་རག་ཡ་ཆེད་དུ། ད་བང་ལ་དེ་ཤི་འདི་ཚོ་ལ་ཁོང་ཚོ་གི་དངུལ་སྟེར་དགོས་མེད་རེད། ཕི་རི་སྒང་ལ་སྟེར་དགོས་རེད། ཁ་སང་སྔོན་མ་དེ་བས་ད་ལྟ་དེ་MOU དེ་སའིན་བྱས་ཏེ་2002་ནས་འགོ་བཙུགས་རེད་བསམ། ཁོ་2002་དེ་རྒྱུ་མཚན་ག་ཡིན་རེད་ཞུ་རེད་ན། 2000་ལོ་ལ་ཁོང་ཚོ་ཕ་ལ་ས་ཡོམ་བརྒྱབ་འདུག་ང་ཚོ་བོད་ས་ཁུལ་ལ། བོད་ས་ཁུལ་དེ་ལ་ས་ཡོམ་བརྒྱབ་དུས་སྐབས་སུ་ལ་ཆུ་དེ་ག་ལབ་ད་ས་རུད་མར་རྒྱུག་དུས་ཆུ་བཀག་བཞག་འདུག་དེ་ཆུ་ཧོབ་ཏེ་མར་འཐོར་དུས་སྐབས་སུ་ལ་ཨ་རུ་ན་ཅལ་ནང་ཨ་སམ་དེ་ན་ཆུ་ལོག་ཡོང་རེད། དེ་ཆུ་ལོག་ཡོང་དུས་སྐབས་སུ་ལ་ཨ་ནི་ག་ལབ་རེད། ཌི་སི་ཊྲག་ཤན་དང་ཨིན་ཕ་སི་ཊྲག་ཅར་ཌི་སི་ཊྲག་ཤན་ག་ལབ་རེད། འོ་འདི་རེད། ད་ཨ་ནི་མི་མང་པོ་ཅིག་ལ་གནོད་སྐྱོན་བྱུང་ཡོང་དུས་སྐབས་སུ་ལ། ད་འདི་ཡིས་ཁོང་ཚོ་ལ་རྒྱ་ནག་གཞུང་ལ་ད་ཀམ་པེལ་བྱས་ཡོད་ར། ད་རྒྱ་གར་གྱིས་ད་ཁོང་ཚོ་གི་ཨིན་ཊེན་ཤན་མ་ལབ་དུས་སྐབས་སུ་ལ་ང་ཚོ་དེ་ལ་ས་ཆུ་ལོག་ཡོང་སོང་ཟེར་ལབ་དུས་སྐབས་སུ་ལ་ཨ་ནི་རྒྱ་ནག་གཞུང་ལ་པོ་རོ་ཨེག་ཊིབ་མེད་པ་བྱས་རི་ཨེག་ཊིབ་སི་ཊེན་ཌ་ལེན་བྱས་ཡོད་ར། ད་ཁོང་ཚོ་གིས་དངོས་གནས་བྱས་ན་ཁོང་ཚོ་གིས་རྒྱ་ནག་གཞུང་གིས་ད་ང་ཚོ་དེ་གྲོས་ཆོད་བཞག་དགོས་དེ་འདྲས་དེ་འདྲས་བྱེད་དགོས་དེ་འདྲས་དེ་བྱེད་དགོས་བྱས་ན། གཉིས་ཆར་གྱི་མི་མཐུན་འགྲོ་ཅིག་ག་ལབ་རེད། གནས་སྟངས་ལ་ལྟ་ནས་འདི་བྱེད་དགོས་རེད་བ། དེ་མེད་དུས་སྐབས་སུ་ལ་འདི་མེད་དུས་རྒྱ་ནག་གིས་ག་ལབ་རེད། རྐྱེན་ཅིག་བྱུང་ན་མ་གཏོགས་ཨ་ནི་ཁོང་ཚོ་གིས་ ག་ལ་གྲོས་ཆོད་དང་དེ་འདྲ་བཞག་གི་མི་འདུག་འོ་འདྲ་ཆགས་བསྡད་ཤག་ལགས་སོ། ད་ད་ལྟ་རྒྱ་ནག་གཞུང་གིས་ཆུ་བོ་སྒང་ལ་ཡ་རྒྱལ་ཁབ་གཞན་པ་ལྷན་དུ་ད་ད་ལྟ་གྲོས་ཆོད་དེ་འདྲ་བཞག་ཡོད་མ་རེད་གསུངས་རེད་བ། དེ་མ་བཞག་པ་ཡིན་ན་ད་ཡང་ན་མ་འོངས་པ་གནས་སྟངས་ག་འདྲ་འདྲ་བོ་ཅིག་ད་ཆགས་སྲིད་ཀྱི་རེད་པས། ལགས། འདི་ད་ལྟ་འདི་དཔེ་འབྲེལ་བ་ཆེན་པོ་ཆགས་སོང་ལགས། ཉེ་ཆར་མེ་གོང་གི་ས་ཁུལ་འདི་ལ་ཌྲོཊ་བྱུང་ཤག་ཌྲོཊ་ལབ་ན་ག་ལབ་རེད། ཌྲོཊ་དེ་འདྲའི་འགྲོ་ཤག་ལགས། ཌྲོཊ་བྱུང་འདུག་ཌྲོཊ་བྱུང་ཡོད་དུས་སྐབས་སུ་ལ་སྤྱི་ཟླ་5་པའི་ནང་ལོགས་ལ་ཁོང་ཚོ་གི་ཆར་དུས་འདི་འགོ་བཙུགས་ཡོད་དུས་སྐབས་སུ་ལ་ད་ལོ་འདི་ཆར་དུས་འདི་མཇུག་ནས་སླེབས། ད་ད་ལྟ་ཉེ་ཆར་ཁ་སང་ཉི་མ་ཧབ་ཏ་གཅིག་གི་ག་ལ་བདུན་ཕྲག་གཅིག་སྔོན་མ་གཞི་སླེབས་མི་འདུག་དེ་ཡིན་དུས་སྐབས་སུ་ལ་ད་ཆུ་འདི་ཆར་པ་མེད་རྐྱེན་གྱིས་ཆར་པ་མེད་པ་བྱས་འདི་སྒང་ལ་རྒྱ་ནག་གཞུང་གིས་ཆུ་རགས་མང་པོ་ཅིག་བརྒྱབ་ཤག་ར། ཆུ་རགས་ཁང་11་ཙམ་ཅིག་ད་བདུན་ཙམ་ཅིག་ཁོང་ཚོ་ཤོར་འགྲོ་ཅིག་ཁོང་ཚོ་གི་International Relation་ནས་ཁོ་རང་ཚོ་གི་ཚོགས་པ་ཅིག་ཁོང་ཚོ་གི་བདུན་ནས་གསུང་གི་འདུག་ཡང་ག་རེ་ཚོགས་པ་གཞན་པ་ཅིག་ཁོ་རང་ཚོ་གི་11་ཙམ་ཅིག་གསུང་གི་འདུག་ལགས། ད་དེ་ཡིན་དུས་སྐབས་སུ་ལ་ཆུ་རགས་མང་པོ་དེ་ཚོ་གི་རྐྱེན་གྱིས་ཨ་ནི་གཤམ་འོག་ལ་གནས་མཁན་ཚོ་ད་ད་ལྟ་འདི་སྒང་ལ་དང་པོ་ཉིད་ཆར་པ་མ་བབས་པ་བྱས། འདི་སྒང་ལ་ཆུ་རགས་ཀྱི་ཆུ་བཀག་པ་བྱས། འདི་ཡིན་དུས་སྐབས་སུ་ལ་ལོ་100་ནང་ལོགས་ལ་ད་འདི་ཐེངས་དང་པོ་འདྲ་ཅིག་ཆུ་ཉུང་ཤོས་འདྲ་ཅིག་ད་ལོ་བྱུང་ཤག་ལོ་100་ནང་ལོགས་ལ་ད་ལྟ་བར་དུ་ཉུང་ཤོས་འདྲ་ཅིག་ད་ལོ་བྱུང་ཡོད་དུས་སྐབས་སུ་ལ་མི་མང་འདི་ཚོ་གིས་ག་བླེམ་བྱེད་ཀྱི་འདུག་ལབ་ན་ད་འདི་ཌྲོཊ་ལབ་འདི་ད་ནམ་རྒྱུན་དུ་natural phenomena་བྱས་ཁོང་ཚོ་གིས་ད་བྱེད་མ་ཐུབ་ཅིག་རེད་བ། འདི་ད་རྐྱེན་ཡང་གཉིས་པ་དེ་རྒྱ་ནག་གཞུང་ལ་འགོ་བཙུགས་འདུག་ད་རྒྱ་ནག་གཞུང་གིས་ཆུ་རགས་མང་པོ་བརྒྱབ་ཡོད་ཀྱི་རྐྱེན་གྱིས་ཁོ་ཚོ་ཆུ་མང་པོ་ཅིག་ཡར་བསགས་བསྡད་ཡོད་རེད། བསགས་བསྡད་དུས་སྐབས་སུ་ལ་ཆུ་དེ་ཚོ་དགོས་ཡོད་དུས་སྐབས་སུ་ལ་ཁོ་ཚོ་མར་མ་རག་པ་ཅིག་མི་མང་མང་པོ་ཅིག་ད་འཚོ་བ་གནས་སྐྱེལ་བ་རེད། ད་ཞིང་ནས་ཡིན་ན་རེད། ཁོ་ཚོ་ཉ་ཟིན་འཚོ་བ་སྐྱེལ་ཡིན་ན་རེད། ད་ག་འདྲ་ཡིན་ནའི་འཚོ་བ་ལ་མི་མང་གི་ད་དཀྱུས་མའི་གི་མི་མང་དཀྱུས་མའི་གི་ད་འཚོ་བ་ལ་ཡང་དཔེ་ཤུགས་རྐྱེན་ཆེན་པོ་རེ་ཞིག་སྤྲད་བསྡད་ཤག་འདི་ཡང་མཚམས་མཚམས་ཡང་ཁོ་ཚོ་གིས་ཡང་ཆུ་འདི་ཚོ་དགོས་མི་འདུག་སྐབས་སུ་ལ་ཡང་ཁོ་ཚོ་ཡོད་ར། འོན་ཏེ་གནས་སྟངས་འདི་ཆགས་དུས་སྐབས་སུ་ལ་ཡང་རྒྱ་ནག་གཞུང་གིས་ཡང་ཆུ་འདི་ཚོ་ཁ་སང་ཉིན་ནས་སྒང་ལ་ཡུན་ནན་གྱི་ས་ཁུལ་ལ་ཡང་ཌེམ་གཅིག་ནས་ཡང་མར་ཆུ་གློད་ཅིག་ད་ཆུ་དགོས་མི་འདུག་སྐབས་སུ་རེད་ད་ར། དེ་དུས་སྐབས་སུ་ལ་ཆུ་ཧོབ་ཏེ་མེད་པ་སླེབས་དུས་སྐབས་སུ་ལ་ག་རེ་ཞུ་འདུག་རྒྱ་ནག་གཞུང་གིས་ཁོ་རང་ཚོ་ག་རེ་ཞུ་འདུག་གསུངས་ན། ཆུ་འདི་ང་ཚོ་ད་ལྟ་འདི་ཌེམ་འདི་མེན་ཊེ་ནེན་སི་ཆེད་དུ་ཡིན། ཌེམ་འདི་ད་ཡ་བསྐྱར་གསོ་ཆེད་དུ་ཨ་ནི་ཆུ་འདི་མར་གློད་དགོས་འདུག་ཟེར། ད་ཧོབ་ཏེ་མེད་ཆུ་སླེབས་དུས་སྐབས་སུ་ལ་མི་མང་མང་པོ་ཅིག་ལ་ཡང་གནས་སྤོ་འགྲོ་ཡ་ཅིག་བརྡབ་གསིག་ཐེབས་ཅིག་ཡོད་ར། འོ་འདི་ཆགས་བསྡད་ཤག་ལགས་སོ། ད་ལྟ་ཉེ་ཆར་ད་ལྟ་ལྡི་ལི་ལ་ཚོགས་པའི་གི་ད་ལྟ་བོད་ཀྱི་ཁོར་ཡུག་གི་གནས་སྟངས་དང་དེའི་ཤུགས་རྐྱེན་དང་འབྲེལ་བའི་ཐོག་ནས་ད་ལྟ་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་ཡོད་རེད་བ། འདིའི་ཐོག་ལ་ཡ་ད་ལྟ་ཁོར་ཡུག་གི་ཉམས་ཞིབ་པ་རེད། མཁས་པ་རེད། ད་ནི་ཚན་རིག་པ་དེ་འདྲ་མང་པོ་ཅིག་ཕེབས་ཤག་ཁོ་རང་ཚོས་ཀྱིས་ད་ང་རང་ཚོའི་བོད་ཀྱི་ཆུ་བོ་སྒང་ལ་ཡ་གཙོ་བོ་ག་རེ་ཅིག་གསུངས་ཡོད་ན། ང་ཚོ་གི་ཚོགས་འདུ་འདི་ནང་ལོགས་ལ་ཝེད་ནམ་ནས་པྲོ་ཕེ་སར་ཅིག་སླེབས་ཡོད་རེད། རྒན་ལགས་ཅིག་སླེབས་ཡོད་རེད། ཁོ་རང་གིས་པྲོ་ཕེ་སར་ལི་ལབ་ཡོད་རེད། ཁོ་རང་གིས་གང་གསུང་གི་འདུག་ཞུ་བ་རེད་ཅེ་ན། ད་བོད་ཀྱི་ཆུ་འདི་སྒང་ལ་ནི་ཁོ་ཚོ་གིས་ད་Southeast Asian country་མང་པོ་ཞིག་ད་ཝེད་ནམ་ཟེར་བ། ད་ལ་ཨོ་སི་ཐའེ་ལེན་ཀམ་བོ་ཌི་ཡ་ལུང་པ་མང་པོ་ཞིག་ཁོ་ཚོ་བོད་ཀྱི་ཆུ་འདི་སྒང་གནས་བསྡད་ཡོད་རེད། ད་བོད་ཀྱི་ཆུ་འདི་ད་ང་ཚོ་གི་ནམ་རྒྱུན་དུ་ད་ཞུ་བསྡད་ཡོད་རེད། གཅིག་པ་རེད། ཁོ་ཚོ་གི་ཆུ་འདི་ག་བོད་ཀྱི་ཆུ་འདི་ལ་ག་རེ་གནས་སྤོ་ག་རེ་ཕྱིན་པ་རེད་ཅེ་ན། འགྱུར་བ་ག་རེ་ཕྱིན་པ་རེད་ཅེ་ན། ཁོ་ཚོ་གཤམ་འོག་ལ་གནས་ཀྱི་འདུག་དེ་མཉམ་དུ་ལ་དེང་སང་གནམ་གཤིས་འགྱུར་ལྡོག་གི་རྐྱེན་གྱིས་ཨ་ནི་ག་རེ་ལབ་རེད། ཁོ་ཚོ་ཝེད་ནམ་གྱི་ས་ཆ་མང་པོ་ཅིག་ཆུ་འོག་ལ་ཐིམ་འགྲོ་ཡས་ཀྱི་ཉེན་ཁ་དང་། ཨ་ནི་འདི་མཉམ་དུ་ལ་ད་ལྟ་ད་ཆུ་རགས་རྒྱག་ཡས་རྐྱེན་གྱིས་ཨ་ནི་ཁོ་ཚོ་གི་མི་མང་གི་འཚོ་བ་ལ་དཔེ་ཤུགས་ཆེན་པོ་རྒྱུ་རྐྱེན་ག་ལབ་སྐྱོན་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་། ཨ་ནི་འདི་མཉམ་དུ་ལ་ཨ་ནི་དེང་སང་ཌྲོཊ་དེ་འདྲས་ཡོང་གི་ཡོད་པ་དང་། དེ་འདྲས་སྒང་ལ་ད་ཁོ་རང་ཚོ་གི་ཁོ་རང་གིས་དེ་འདྲས་གཏམ་བཤད་བྱེད་གནང་སོང་། ཨ་ནི་འདི་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་མཁས་དབང་མང་པོ་འདྲ་ཞིག་ང་ཚོ་ད་ལུང་པ་ཁག་ལྔ་དྲུག་ཅིག་ནས་ཕེབས་ཡོད་རེད། ཨ་ནི་འདི་ཡིན་དུས་ཁོ་རང་ཚོ་གི་ད་ག་ལབ་མང་ཆེ་ང་ཚོ་གི་བོད་ཀྱི་Tibetan Plateau་ལབ་ར། བོད་ཀྱི་མཐོ་སྒང་གི་ད་གལ་གནད་སྒང་ལ་ཨ་ནི་ཁོ་རང་ཚོ་གི་གཏམ་བཤད་གནང་སོང་། ཨ་ནི་ད་འདི་ཡིན་དུས་སྐབས་སུ་ལ་འདི་གི་ང་ཚོའི་བོད་ད་ཚོགས་འདུ་ལ་བཅར་མཁན་གཅིག་པུ་ཞིག་མིན་པ། ད་འདི་ང་ཚོ་གི་ད་འདི་ག་ལབ་རེད། ཚོགས་འདུ་འདི་ནས་ང་ཚོ་བོད་འདི་གལ་ཆེ་ལོས་ག་ཚོད་ཡིན་མེད། ད་ལུང་པ་ཁག་གཤམ་ལ་འོག་གནས་མཁན་དུ་ཡོད་རེད། འདི་གི་ང་ཚོ་བོད་ཀྱི་ད་ཡ་Tibetan Plateau་གི་ད་རྐྱེན་གྱིས་ད་གནམ་གཤིས་འགྱུར་ལྡོག་ལ་ཡང་ཁྱད་པར་ཡོང་གི་ཡོད་པ་དང་། ཆར་པ་ག་འདྲས་བབས་མ་བབས་ཡུ་རོབ་དེ་ཚོ་ལ་ཡང་ཁྱད་པར་ཡོང་གི་ཡོད་པ་དང་། འདི་གི་ང་ཚོ་བོད་ཀྱི་ནང་ལོགས་ལ་ད་ལྟ་འབྲོག་པའི་གི་གནས་སྟངས་དང་དེ་འདྲས་ཁག་མང་པོ་ཅིག་སྒང་ལ་ཁོང་ཚོ་གི་ག་ལབ་རེད། གཏམ་བཤད་རེད། བགྲོ་གླེང་བྱས་པ་དང་དེ་འདྲས་རུ་ཅིག་བྱས་རེད་ལགས། ལགས་སོ། ད་ད་ལྟ་སྤྱིར་བཏང་གི་ང་རང་ཚོའི་གི་ད་འདས་པའི་གི་དུས་ཡུན་ནང་ལོགས་ལ་ཡ་འདུག་སེ་མར་ཕྱི་མིག་ཞིག་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་ད་ཡར་ཀླུང་གཙང་པོའི་གི་ད་ལྟ་ཆུ་བོ་ཁ་བསྒྱུར་ཡས་ཀྱི་ད་ལས་གཞི་གཙོ་བོར་གྱུར་པའི་གི་ད་བོད་ཀྱི་ཆུ་བོ་མང་པོ་ཅིག་རྒྱ་ནག་ཕྱོགས་ལ་ཡ་ ཁ་བསྒྱུར་རེས་བྱས་བྱས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ཁྱེད་རང་གིས་ད་ལྟ་བར་ལ་ཡ་ཉམས་ཞིབ་གནང་བའི་སྐབས་སུ་ཡ་གནད་དོན་འདི་གའི་སྒང་ལ་ཡ་དམིགས་བསལ་ཡང་དོ་སྣང་འདྲ་བོ་ག་རེ་བྱུང་ཡོད་ན། ད་ཁོང་ཚོ་གིས་ཆུ་ཁ་བསྒྱུར་ལབ་ཀྱི་རེད་བ། ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་འདྲས་ཟིན་རེད་ཞུ་རེད་ཅེ་ན། ཁོང་ཚོ་གིས་ད་ཆུ་གི་དཀོན་པོ་ཡོད་ཀྱི་རྐྱེན་གྱིས་རེད། དེ་ཆུ་དཀོན་པོ་ཡོད་དུས་སྐབས་སུ་ལ་ད་ཁོང་ཚོ་གིས་ཐབས་ཤེས་ཅིག་འཚོལ་འདུག་ཐབས་ཤེས་ག་འདྲས་འཚོལ་ད་ཅིག་ད་ལྟ་གནས་སྐབས་ཐབས་ཤེས་དེ་གི་ཡོང་གི་མི་འདུག Permanent solution ཅིག་ཡོད་ར། ད་གཏན་འཇགས་ཅིག་གི་ད་ཐབས་ཤེས་ཅིག་དགོས་འདུག་ད་དེ་ཡིན་དུས་སྐབས་སུ་ལ་ཁོང་ཚོ་གིས་ད་ཐབས་ཤེས་མང་པོ་ཅིག་འཚོལ་དུས་སྐབས་སུ་ལ་ནི་ཐབས་ཤེས་ད་ནི་འདི་ཡག་ཤོས་རེད་ཅིག་མཐོང་ཡོད་ས་རེད། ཁོ་རང་ཚོ་གིས་ད་འདི་South North Water Diversion Project ལབ་རེད། ལྷོ་ཕྱོགས་ནས་བྱང་ཕྱོགས་ཆུ་ཁ་བསྒྱུར་ལབ་ད། དེ་ཡིན་དུས་སྐབས་སུ་ལ་ཁོ་ཚོས་འདི་ཆུ་ཁ་བསྒྱུར་དེ་ད་ལྟ་དང་པོ་2002ནས་ཁོ་ཚོ་གིས་ད་construction འགོ་བཙུགས་རེད། ད་འདི་ག་འདྲས་རེད་ཞེ་ལབ་ན། ཆུ་ཁ་བསྒྱུར་ཁག་གསུམ་ནས་བྱེད་ཀྱི་འདུག Canal གསུམ་ནས། ད་འདི་གསུམ་ནས་ཅིག་Western, Central and Eastern route གསུམ་ཡོད་རེད། ཨ་ནི་གསུམ་ཡོད་དུས་སྐབས་སུ་ལ་ད་ནི་Central དང་Eastern ཅིག་ཡོད་ར། འོ་འདི་གཉིས་འདི་ཆུ་འདི་ཁོ་རང་ད་ལྟ་ད་ཁ་བསྒྱུར་ས་རེད། ད་2014ནས་ཁོ་རང་ཁོང་ཚོ་གིས་ད་ཆུ་ཁ་བསྒྱུར་བྱས། ཨ་ནི་ལུང་པ་ཁག་ལ་ད་ཁ་ལོ་རེད། Eastern region ཡོད་ར། འོ་འདི་ཚོ་ཚང་མ་ལ་ད་ད་ལྟ་འོ་འདི་ཚོ་ལ་ཆུ་ཁ་བསྒྱུར་དང་ནི་ཁ་བསྒྱུར་བྱས་ད་ལྟ་ཁོང་ཚོ་བེད་སྤྱོད་བྱེད་དང་བྱེད་བཞིན་པ་རེད་ཤག་ར། ད་main controversial ཅིག་ཡོད་ར། ད་ཁ་ལོ་རེད། སེམས་འཚབ་སྐྱེ་དགོས་ཁ་ལོ་ཉེན་ཁ་ཚ་ཤོས་ཅིག་ཡོད་ར། འོ་འདི་Western route ལབ་ཅིག་འོ་འདི་ཆགས་འདུག་ད། ད་Western route འདི་འོ་འདི་ག་འདྲའི་རུ་ཆགས་འདུག་ཞེ་ལབ་ན། རྒྱ་ནག་གཞུང་གིས་ད་ཁོ་ཚོ་གི་ད་ལྟ་འཆར་གཞི་ནང་ལོགས་ལ་ཁོ་ཚོ་གི་འབྲི་ཆུ་ནས་ཨ་ནི་ཡང་རྩེ་ནས་yellow བཏང་ཡ་བྱས། ཡང་རྩེ་གི་ཐོག་ཡ་ཁ་ལོ་རེད། ཡ་upper reaches of ཡང་རྩེ་ཡོད་ར། སྒང་འདི་ནས་ཕར་Yellow River ལ་མར་བཏང་ཡ་འདྲ་བྱས། དེ་ཡང་ཁོ་ཚོ་གི་ད་ལྟ་controversial སྒང་ལྷག་བསྡད་ཤག་ད་དེ་ཡིན་དུས་སྐབས་སུ་ལ་ཁོ་ཚོ་གི་ཡང་མཁས་དབང་མང་པོ་ཅིག་གིས་ད་especially PLA army ཡོད་ར། ད་འོ་ནང་ལོགས་ལ་ཡང་army general དང་དེ་ཚོ་མང་པོ་ཅིག་གིས་ད་དེ་མཉམ་དུ་ལ་scientist དང་ཚན་རིག་པ་མཁས་དབང་དེ་རིགས་མང་པོ་ཅིག་གིས་ཁོ་ཚོ་གིས་ཡང་propose ག་རེ་བྱེད་ཀྱི་འདུག་ལབ་ན། ཁོ་ཚོ་གིས་ད་ག་ལབ་རེད། propose ག་རེ། ཆུ་དེ་ཡར་ཀླུང་གཙང་པོ་ནས་ཁ་བསྒྱུར་དགོས་རེད། ཆུ་ཡར་ཀླུང་གཙང་པོ་ནས་ཁ་བསྒྱུར་འདྲ་བྱས་ན་ཨ་ནི་ཆུ་ཡག་པོ་བྱས་འདི་ད་གོང་དུ་ཤོད་འགྲོ་ཡི་རེད། ཆུ་རྒྱལ་ཁབ་ཕྱི་ལོགས་འགྲོ་འཕྲོ་བརླག་འགྲོ་ཁོང་ཚོ་མཐོང་གི་ཡོད་ཟེར་བ། དེ་འདི་སྐབས་སུ་ལ་ཆུ་འདི་ཁ་བསྒྱུར་ཐུབ་ན་ང་ཚོ་གི་ཆུ་གི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད་ཟེར་ལབ་ནས་ཁོང་ཚོ་གི་ད་divert བྱེད་ཀྱི་ཨ་ནི་འཆར་གཞི་འདྲ་ཅིག་འདྲ་འདྲ་ཅིག་མང་པོ་ཅིག་ཡ་དེང་སང་ད་གསར་པ་གསར་པ་མང་པོ་འདྲ་ཅིག་འདྲ་སླེབས་ཀྱི་འདུག་ད་འདི་མཁས་དབང་ཁ་ཤས་ཀྱིས་ག་གསུང་གི་འདུག་ཤོད་འདྲ་བྱས་ན། ཨེ་འདྲ་ཆུ་ཁ་བསྒྱུར་འདྲ་བྱས་ན་འདི་གི་ཡོང་སྲིད་མ་རེད། ཆུ་ཁ་བསྒྱུར་ཡས་འདི་ཡོང་སྲིད་ཀྱི་མ་རེད། ག་ཡིན་རེད་ཤོད་འདྲ་བྱས་ན། གནས་སྟངས་འདི་གཅིག་ག་རེ་འདུག་ཤོད་འདྲ་བྱས་ན་ས་ཆ་གི་མང་པོ་ཞིག་རི་སྒང་དང་དེ་འདྲ་ཡོད་དུས་སྐབས་སུ་ལ་ཆུ་ཁ་བསྒྱུར་ཡས་ལ་ནི་ད་impossible རེད་ཡོང་རེད། འདི་ཁ་གཅིག་ག་ལབ་རེད། Geological condition འདྲ་ཡོད་ར། ས་གནས་ས་གི་གནས་སྟངས་འདྲ་ཡོད་ར། འོ་འདི་བྱས། གཉིས་པ་འདི་ག་ཡིན་ཤོད་རེད་ན་དཔེ་གནམ་གཤིས་གྲང་མོ་ཡོད་དུས་སྐབས་སུ་ལ་ཆུ་འདི་ཚོ་མང་ཆེ་པོ་ར་འཁྱག་རོམ་འཁྱག་པ་ཆགས་འགྲོ་འདུག་བ། དེ་དུས་སྐབས་ཆུ་ཁ་བསྒྱུར་ཐུབ་མ་རེད། ཆུ་ཁ་བསྒྱུར་འདྲ་བྱས་ན་ནི་ས་གནས་ས་ཆ་འདྲ་མི་འདྲ་འགྲོ་གི་དུས་སྐབས་སུ་ལ་ཆུ་ཁ་ཤས་ལ་ནི་འཁྱག་རོམ་ཆགས་དུས་སྐབས་སུ་དེ་ག་ལབ་རེད། Ice, freezing temperature ཆགས་འགྲོ་དུས་སྐབས་སུ་ལ་ཆུ་ཁ་བསྒྱུར་ཐུབ་མ་རེད། ཨ་ནི་གཅིག་technical challenges ཡོད་ར། ཁོང་ཚོ་གིས་ད་ཡང་འདི་ཙམ་གྱི་རྒྱལ་ཁབ་འདི་འདི་ཡར་རྒྱས་འགྲོ་ཡོད་མ་རེད། ད་ག་ལབ་technical ཡོད་ར། འོ་འདི་ཚོ་གི་དཀའ་ངལ་གཅིག་ཡོད་རེད། ཨ་ནི་འདི་མཉམ་དུ་ལ་ཨ་ནི་ཆུ་ཁ་བསྒྱུར་འདྲ་བྱས་ན་ཨ་ནི་ས་ཆ་མང་པོ་ཅིག་ནས་བསྒྱུར་དགོས་དུས་སྐབས་སུ་ལ་relocation ཡོད་ར། ག་ལབ་mass relocation མི་མང་པོ་ཅིག་གནས་སྤོས་བྱེད་དགོས་ཐུག་ར། འདི་གི་ཡང་དཀའ་ངལ་ཅིག་ཆགས་ཡོད། ད་དེ་ཡིན་དུས་སྐབས་སུ་ལ་གནས་ཚུལ་མང་པོ་ཅིག་ལ་ལྟ་དུས་སྐབས་སུ་ལ་ཨ་ནི་ཆུ་ཁ་བསྒྱུར་ཡས་འདི་གི་ད་ག་ལབ་རེད། དཔེ་ཡོང་མ་སྲིད་ད་ཡོང་མདོག་ཡོང་གི་མ་རེད་ལབ་ཅིག་ཁོང་ཚོ་གི་ཨ་ནི་མཁས་པ་ཁ་ཤས་ཀྱིས་འོ་འདི་གསུང་གི་འདུག་ལགས། ལགས་སོ། ད་འདི་ནས་ང་ད་ལྟ་འདི་བཞིན་འདི་ཞིག་བཀའ་འདྲི་ཞུ་ཡ། ད་ད་ལྟ་རྩ་བའི་ད་ལྟ་ང་རང་གཉིས་ཀྱིས་འདུག་སེ་གླེང་མོལ་ཞུ་ཡ་དེ་གཙོ་བོ་འདི་ད་ད་ལྟ་ཁྱེད་རང་གིས་ཉམས་ཞིབ་གནང་སྟེ་ད་ལྟ་རྒྱལ་མཚམས་བརྒལ་བའི་བོད་ཀྱི་ད་ལྟ་ཆུ་བོ་ཐོག་ལ་འཛིན་པའི་རྒྱ་ནག་གི་སྲིད་བྱུས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ད་ལྟའི་དུས་ཚོད་གསུང་དགོས་རེད། ད་ད་ལྟའི་དུས་ཚོད་ལ་ཡ་ཅིག་ཁོར་ཡུག་དང་འབྲེལ་བའི་གི་གནད་དོན་ནང་ལོགས་ནས་ཨ་ནི་བོད་ཀྱི་ཆུ་བོ་གཅིག་པུ་མ་ཡིན་པ་ཡང་ཁྱེད་རང་ངོས་ནས་ཅིག་དོ་སྣང་གནང་དགོས་ཡས་ཀྱི་གནད་དོན་གཞན་པ་འདྲ་ཞིག་ཡང་ག་རེ་རེད་གཟིགས་གནང་གི་ཡོད་ན། ད་དེ་གནས་ཚུལ་གཞན་པ་དེ་ང་གནམ་གཤིས་འགྱུར་ལྡོག་སྒང་ལ་ནི་དོ་སྣང་བྱེད་དགོས་རེད་བསམ་གྱི་འདུག་ལགས། ད་ད་ལྟ་དེ་ང་ཚོ་བོད་དེ་དཔེ་ས་མཐོ་པོ་ཅིག་སྒང་ཆགས་བསྡད་དུས་སྐབས་སུ་གནམ་གཤིས་འགྱུར་ལྡོག་དེ་གི་རྐྱེན་དང་པོ་དེ་ང་ཚོ་བོད་ལ་ག་ལབ་རེད། ཚོར་གྱི་འདུག་བ། ད་དེ་གངས་བཞུར་རེ་ཡིན་ན་རེད། ད་དེང་སང་གངས་བཞུར་ནས་ཆུ་དེ་ཚོ་མང་དུ་འགྲོ་ཡ་དང་། ཨ་ནི་ས་ཆ་ཁ་ཤས་ལ་ཡང་ཆུ་ལོག་ཡོང་ཡ་དང་། ཁ་སང་སྔོན་མ་ས་ཆ་ཆུ་ལོག་མ་ཡོང་བའི་ས་ཆ་དེ་ཚོ་ཁ་ཤས་ལ་ཡང་ཆུ་ལོག་ཤུགས་ཆེན་པོ་ཡོང་ཡ་དང་། ཁ་ཤས་ལ་ཡང་drought ཡོང་ཡ་དང་དེ་འདྲ་ཡོད་ར། ད་གནས་ཚུལ་འདྲ་མི་འདྲ་ཡོང་གི་དུས་སྐབས་སུ་ལ་ང་ཚོ་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཡང་ཁ་ཤས་ལ་བྱེ་ཐང་འགྱུར་འགྲོ་ཡ་ཅིག་ད་permafrost དེ་ཚོ་ཚང་མ་མར་ས་བ་ལ་འཁྱགས་རོམ་ཡོད་ར། འོ་འདི་ཚང་མ་མར་བཞུར་བྱས་ས་ཚང་མ་བྱེ་ཐང་འགྱུར་འགྲོ་ཡ་དཀའ་ངལ་དང་དེ་འདྲ། ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་དུས་སྐབས་སུ་ལ་ནི་བོད་དེ་ས་མཐོ་བོ་ཡོད་དུས་སྐབས་སུ་གནམ་གཤིས་འགྱུར་ལྡོག་གི་རྐྱེན་དེ་དང་པོ་བོད་ལ་ཚོར་གྱི་རེད། དེ་ཡོད་དུས་སྐབས་སུ་ལ་ནི་བོད་དེ་ད་ད་ལྟ་ང་ཚོ་གི་བོད་ཀྱི་མཐོ་སྒང་འདི་ད་ཨེ་ཤི་ཡའི་ལུང་པ་མང་པོ་ཅིག་ཡིན་ནའི་རེད། ག་རེ་ཡིན་ནའི་ད་ཚང་མ་ང་ཚོ་བོད་ཀྱི་མཐོ་སྒང་དེ་ག་ནི་ཌི་པེན་ཌེན་ཊི་རེད་དོ། དེ་ཡིན་དུས་སྐབས་སུ་ལ་ནི་བོད་ཀྱི་ད་གནམ་གཤིས་འགྱུར་ལྡོག་ལ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད་གསུང་གི་འདུག་ལགས། དེ་ནས་ད་ང་ད་ལྟ་བདེ་སྐྱིད་ལགས་འདི་ཞུ་ཡིན། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྤྱིར་བཏང་གི་གོ་ལ་ཁྱོན་ཡོངས་ལ་ཡ་ད་གནམ་གཤིས་འགྱུར་ལྡོག་རྐྱེན་པས་ཀྱི་བྱུང་བའི་གི་གོད་ཆག་དེ་འདྲའི་མང་པོ་བྱུང་གི་ཡོད་རེད་བ། ལྷག་པར་དུ་ང་ཚོ་བོད་ནང་ལོགས་ལ་ཡིན་ན་ཁྱེད་རང་གིས་གསུངས་སོང་། ད་2016ལོ་ནས་བྱས་བྱས་ཚ་དྲོད་དེ་ཅིག་ཤུགས་ཆེན་པོ་རྒྱས་བྱས་ཆར་པ་ཡིན་ན་མང་རུ་བཏང་བྱས། ད་ས་རུད་དང་ད་ལྟ་རྡོ་རུད་དེ་གས་ད་འདམ་རུད་འགྱུར་ཡས་ཀྱི་འདུག་དཀའ་ངལ་མང་པོ་བྱུང་གི་ཡོད་རེད་བ། ད་གལ་སྲིད་གནས་སྟངས་དེ་མུ་མཐུད་ནས་གནས་པ་དང་དེ་འདྲ་རང་གནས་པ་ཡིན་ན། ཁྱེད་རང་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་མ་འོངས་པ་ཅིག་གནས་སྟངས་དེ་ཛ་དྲག་ལོས་ག་ཚོད་ཅིག་ལ་ཡ་གཟིགས་གནང་གི་འདུག་གས། མ་འོངས་པ་ད་ད་ལྟ་ད་གནམ་གཤིས་འགྱུར་ལྡོག་སྒང་ལ་ད་ང་ག་ལབ་རེད། ཉམས་ཞིབ་གཏིང་ཟབ་པོ་དེ་འདྲ་བྱས་བྱུང་མ་སྟེ། ད་ད་ལྟ་དེ་ཆུ་དེ་སྒང་ལ་ད་ག་རེ་གནམ་གཤིས་འགྱུར་ལྡོག་གི་ཆུ་དེ་སྒང་ལ་ག་འདྲས་གནོན་ཤུགས་ཡོང་གི་ཡོད་མེད་དོ། འོ་འདི་འདྲའི་སྒང་ལ་ང་དེ་ཅིག་ད་བྱུང་སོང་། འདི་ད་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་ད་ད་ལྟ་གངས་དེ་ཚོ་མང་པོ་བཞུར་འགྲོ་གི་ར། དེ་ཡིན་དུས་སྐབས་སུ་ལ་ད་ལྟ་ཆུ་དེ་ཚོ་གི་ད་ང་ཚོ་གི་ད་ཆུ་རགས་བརྒྱབ་ཡོད་ནའི་རེད། རྒྱ་གར་གྱི་ད་མཁས་དབང་མང་པོ་ཅིག་ཁོང་ཚོ་ག་རེ་གསུང་གི་འདུག་ཞུ་བ་རེད་ཅེ་ན། ཆུ་རགས་བརྒྱབ་ཡོད་ནའི་ང་ཚོ་གི་ཆུ་ལ་གནོད་སྐྱོན་ཡོང་མི་འདུག་ཆུ་དེ་ནམ་རྒྱུན་དུ་ལ་མང་བ་འདུག་ཁ་སང་ཉི་མ་ལས་ད་ད་ལྟ་ཆུ་དེ་མང་བ་འདུག་ད་འདི་ཆུ་རགས་བརྒྱབ་མ་བརྒྱབ་ཀྱི་ད་ལྟ་འདི་འབྲེལ་བ་ཆགས་ཀྱི་མི་འདུག་དེ་ཆུ་དེ་མང་དུ་འགྲོ་བའི་རྒྱུ་མཚན་གཙོ་བོ་དེ་ག་ལ་ནི་གངས་བཞུར་ནས་ཆུ་མང་དུ་འགྲོ་གི་ར། དེ་ཡིན་དུས་སྐབས་སུ་ལ་ད་ད་ལྟ་གངས་ད་ལྟ་གནས་སྐབས་རིང་ལ་ཁོ་ཚོ་གི་ཆུ་འབེལ་པོ་བྱས། ཆུ་མང་པོ་བྱས། མང་དུ་འགྲོ་ན་མ་གཏོགས་ཉུང་དུ་འགྲོ་གི་མི་འདུག་ད་ད་ལྟ་གནམ་གཤིས་འགྱུར་འདི་ཁྱད་པར་གཙོ་བོ་དེ་ག་འདྲས་ཡོང་གི་ཡོད་ལབ་ན། གནམ་གཤིས་འགྱུར་ལྡོག་གི་རྐྱེན་ཡོང་གི་འདུག་ད་གནམ་གཤིས་འགྱུར་ལྡོག་ཚ་དྲོད་ཆེ་རུ་འགྲོ་དུས་སྐབས་སུ་ལ་གངས་མང་པོ་ཞིག་སྔོན་ནས་བཞུར་འགྲོ་གི་འདུག་གངས་མང་པོ་བཞུར་དུས་སྐབས་སུ་ལ་ཨ་ནི་ཁོ་ཚོ་ལ་ད་ལྟ་ཆུ་དེ་ཚོ་ད་མང་དུ་འགྲོ། འབེལ་འབེལ་ལྷུག་ལྷུག་ཆགས་འགྲོ་དུས་སྐབས་སུ་ལ་ད་རྒྱུ་ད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 ་ལོ་50ཟིན་སྔ་ལ་ད་ད་ཆུ་མང་པོ་ཆགས་པ་རེད་ཤག་ད་ལོ་50རྗེས་ལ་ཆུ་དེ་ག་ལེ་ག་ལེ་གངས་དེ་ཚོ་ཉུང་དུ་ཉུང་དུ་འགྲོ། བཞུར་འགྲོ་དུས་སྐབས་སུ་ལ་ཆུ་དེ་ཚོ་ཡ་ག་ལབ་རེད། ཉུང་དུ་ཉུང་དུ་འགྲོ་གི་མ་གཏོགས་ཡ་ཕར་ཡ་ཡོད་མ་རེད། མང་དུ་འགྲོ་ཡ་ཡོད་མ་རེད། དེ་དུས་སྐབས་སུ་ད་གནམ་གཤིས་འགྱུར་ལྡོག་ཡིན་ན་རེད། ད་ཚ་དྲོད་ཆེ་རུ་འགྲོ་དུས་སྐབས་སུ་ལ་གངས་དེ་ཚོ་ཉུང་དུ་བབས་པས་ད་ཨ་ནི་ས་ཡ་ད་དེ་ཚོ་ཡོད་ར། འོ་འདི་ཚོ་ཚང་མ་ཉུང་དུ་འགྲོ་གི་རེད། དེ་ཡིན་དུས་སྐབས་སུ་ལ་འབྱུང་བ་མ་འོངས་པ་ཆུ་གི་ད་དཀའ་ངལ་ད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 ་འཕྲད་ད་འཕྲད་བཞིན་པ་རེད་དེ། ད་མ་འོངས་པ་འདི་ལས་མང་ང་ཅིག་དཀའ་ངལ་འཕྲད་ཀྱི་ཉེན་ཁ་འདྲ་ཆགས་བསྡད་ཤག་གནམ་གཤིས་འགྱུར་ལྡོག་གི། ཡིན་ཙང་ད་དཀའ་ངལ་དེ་ཚོ་ལ་ཡ་གདོང་ལེན་གནང་ཡ་ལ་ཡ་ད་གཤམ་འོག་རྒྱལ་ཁབ་ཚོའི་ངོས་ནས་ཅིག་འགན་ག་འདྲ་འདྲ་བཞེས་དགོས་དགོངས་འདུག་ལགས། ད་གཤམ་འོག་ལབ་ན་ད་ལུང་པ་ཚང་མ་གི་ད་མི་རེ་ངོ་རེ་གི་ད་འགན་འདྲ་ཅིག་ཆགས་བསྡད་ཤག་དེ་ལུང་པའི་གི་གཅིག་པུ་འགན་འདྲ་ཆགས་ཀྱི་མི་འདུག་ད་མི་འདྲ་ཡིན་ན་ང་རང་ཚོ་ཡིན་ན་རེད། ད་ཉི་མ་ཉི་མ་ལ་ཁོང་ཚོ་གི་ཆུ་གི་བེད་སྤྱོད་ཅིག་བཏང་ཡོད་རེད། ཨ་ནི་གནམ་གཤིས་འགྱུར་ལྡོག་གི་རྐྱེན་གྱིས་ད་ང་ཚོ་གི་ཁོར་ཡུག་དེ་ཚོ་ག་འདྲས་སྲུང་སྐྱོབ་བྱེད་དགོས་ཡོད་མེད། ཉ་རས་དང་གཙང་མ་བཞག་ཡ་དང་དེ་ཚོ་གི་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ང་ཚོ་གི་ནས་རྩི་ཤིང་དང་ཤིང་ཏོག་དེ་ཚོ་མང་ཙམ་བཏབ་ཐུབ་ན། ཨ་ནི་འདི་གི་གནམ་གཤིས་འགྱུར་ལྡོག་རྐྱེན་མི་གཅིག་གིས་གཅིག་གི་ངོས་མི་རེ་ངོ་རེ་གི་ད་ཁ་ལོ་འགན་འདྲ་ཅིག་ཁུར་བྱས་རྩི་ཤིང་བཏབ་པ་ཡིན་ན་རེད། ཁོར་ཡུག་སྲུང་སྐྱོབ་བྱས་ཡིན་ན་རེད། ཨ་ནི་ཆུ་དེ་ཚོ་ཁ་ལོ་ཉར་ཚགས་ཡག་པོ་བྱེད་ཐུབ་ན་རེད། འོ་ན་ཚང་མ་གི་འགན་འདྲ་ཅིག་ཆགས་བསྡད་ཤག་འདི་གི་གནམ་གཤིས་འགྱུར་ལྡོག་ལ་ཅིག་ཁ་ལོ་རེད། ཁེ་ཕན་འདྲ་ཅིག་ད་ཤུགས་ཆེན་པོ་མ་འགྲོ་ན་ཏོག་ཙམ་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་ག་མཚམས་བཞག་དགོས་བྱུང་སོང་། བདེ་ཆེན་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།